དེ་རིང་ནི་ཕྱི་ལོ་2018་ཕྱི་ཟླ་དང་པོའི་ཚེས་1་རེད། ང་ཚོའི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་ང་ཚོའི་ཆེད་སྒྲིག་གི་ལེ་ཚན་འདིའི་ནང་ཕྱི་ལོ་2017་ལོའི་ནང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ནང་གི་གནས་ཚུལ། དབུས་བོད་མིའི་སྒྲིག་འཛུགས་སོགས་བོད་དང་བོད་མིའི་གནད་དོན་དང་འབྲེལ་བའི་གནས་ཚུལ་བྱུང་བ་ཁག་ཅིག་ལ་བསྐྱར་ལྟའི་རྣམ་པའི་ཐོག་ནས་རྣམ་པ་ཚོར་གཟིགས་འབུལ་ཞུ་རྒྱུ་དང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ནས་ཞུས་ན། ཕྱི་ལོ་2017་གསར་མ་ཐག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་བསྩལ་གནང་མཛད་པ་སོགས་དང་། ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་གོང་འཕེལ་དང་། དེ་དང་འབྲེལ་ཆགས་རྒྱ་གར་གྱི་གནའ་བོའི་རིག་གཞུང་མི་ཉམས་དར་སྤེལ་མཛད་ཐབས་ཀྱི་མཛད་འཕྲིན། ཨ་མི་རི་ཀ་དང་ཡོ་རོབ་ཁུལ་དུ་ཆིབས་བསྒྱུར། དེང་དུས་ཚན་རིག་པ་གྲགས་ཅན་ལྷན་དུ་དགོངས་ཚུལ་བརྗེ་ལེན་དང་། མང་ཚོགས་ཁྲི་ཚོ་མང་པོར་བཀའ་སློབ་སྩལ་བ་སོགས་སྙིང་བསྡུས་ཀྱི་ཐོག་ནས་ངོ་སྤྲོད་ཞུ་རྒྱུ་ཡིན་ལ། ཡང་2017་ལོ་འདི་ནི་བོད་མིའི་རང་དབང་འཐབ་རྩོད་ཀྱི་བརྒྱུད་རིམ་ཁྲོད་རང་ལུས་མེར་སྲེག་གནད་དོན་འགའ་ཤས་བྱུང་བ་དང་། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་གྱི་སྡོད་ཁང་གཏོར་བཤིག་དང་། གྲྭ་བཙུན་ཚད་བཀག་བཟོས་ཏེ་མུ་མཐུད་བོད་མིའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་པ་སོགས་ཀྱི་གནད་དོན་ཁག་ལ་བསྐྱར་ལྟ་ཞུ་རྒྱུ་ཡིན། དེ་བཞིན་ཕྱི་ལོ་2011་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཐོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་གཙོའི་ལམ་ནས་འོས་འདེམས་ཞུས་པའི་འགོ་ཁྲིད་ཁག་ལ་རྩིས་སྤྲོད་གྲུབ་པ་ནས་བཟུང་། བོད་མིའི་ཆབ་སྲིད་ཀྱི་ཐུགས་འགན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་གྲོས་ཚོགས་ནས་བཞེས་བཞིན་ཡོད་སྟབས། འཛིན་སྐྱོང་དང་གྲོས་ཚོགས་ལས་དོན་འབྲེལ་ཆགས་ཀྱི་བྱུང་བའི་གནས་ཚུལ་ཁག་ཅིག་ལ་ཡང་བསྐྱར་ལྟ་ཞུ་རྒྱུ་ཡིན། ཕྱི་ལོ་2017་ལོའི་དཔལ་དུས་ཀྱི་འཁོར་ལོ་དབང་ཆེན་དེ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསོལ་འདེབས་ཞུས་དོན་ལྟར་བསྩལ་བ་ཞིག་ཡིན་ཞིང་། ཕྱི་ལོ་2017་ཟླ་བ་དང་པོའི་ཚེས་3་ནས་14་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་འཁོར་དབང་ཆེན་བསྩལ་ཐེངས་34་པ་དེའི་ཐོག་དཔལ་ས་སྐྱ་བདག་ཆེན་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་རིན་པོ་ཆེ། མཉམ་མེད་དགའ་ལྡན་ཁྲི་རིན་པོ་ཆེ་ལ་སོགས་པ་རིས་སུ་མ་ཆད་པའི་བོད་བརྒྱུད་ནང་བསྟན་གྱི་བླ་ཆེན་རྣམ་པ་དང་། བོད་དང་རྒྱ་ནག་རྒྱ་གར་སོགས་ཁྱོན་རྒྱལ་ཁབ་90་ཙམ་ནས་ཆོས་ཞུ་བ་20000་སྐོར་ཆེད་བཅར་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་ཞུས་ནས་འཁྱེར་རྒྱུ་ཞིག་དགོས་པ་ནི་སེམས་པ་བཟང་པོ་བྱ་རྒྱུ་དེ་ཡིན་པ་བཀའ་གནང་འདུག། གང་ལྟར་ད་དུས་འཁོར་དབང་ཆེན་དེ་ཞུས་ནས་ང་ཚོ་ད་ཅིག་དུས་འཁོར་དབང་ཆེན་ཞུས་པ་ཡིན་ཟེར་འཁྱེར་ཡག་ཅིག་དགོས་རེད། རེད། ད་ཡིན་ན་དུས་འཁོར་དབང་ཆེན་ཞུས་ནས་འཁྱེར་ཡག་ག་རེ་དགོས་རེད་ཟེར་ལབ་ན། སེམས་པ་བཟང་པོ་བྱེད་ཡག། ཨ་ནི་སེམས་པ་བཟང་པོ་བྱེད་ཡག་ཟེར་མཁན་དེ་རང་གར་ཡིན་ནི་བས་སེམས་པ་བཟང་པོ་བྱེད་དགོས་རེད་ཟེར་གོ་མ་རེད། བསམ་པ་བཟང་པོ་བྱས་ན་ཁེ་ཕན་ག་རེ་ཡོད་པ། བསམ་པ་ངན་པ་བྱས་ན་གྱོང་ག་རེ་ཡོད་པ། དེའི་དེ་ཤེས་པ་བྱས། ཨ་ནི་བསམ་པ་བཟང་པོ་དེ་རྒྱུ་དང་རྐྱེན་གང་ལ་བརྟེན་ནས་ཡོང་གི་འདུག་ག། བསམ་པ་ངན་པ་དེ་རྒྱུ་དང་རྐྱེན་གང་ལ་བརྟེན་ནས་ཡོང་གི་འདུག་ག། ད་དེའི་དེ་རྩད་གཅོད་བྱས་ནས། དེ་འདྲའི་ཞིག་གི་ཐོག་ནས་ཨ་ནི་གང་ལྟར་མི་ཚེ་འདི་ཉོན་མོངས་པའི་གཞན་དབང་དུ་མི་འགྲོ་བ་ཅིག་གི་བྱེད་ཀྱི་ཡིན་ན། སོ་སོ་མི་ཚེ་འདི་ཡ་རབས་ཅིག་དང་། སོ་སོ་དང་འབྲེལ་བ་ཡོད་པའི་མི་ཚོ་ལ་ཡང་ཕན་པ་ཡོང་བསྡད་མཁན་ཅིག་མ་གཏོགས་གནོད་པ་མི་སྐྱེལ་མཁན་ཅིག་ཡོང་བསྡད་ཀྱི་རེད། དུས་འཁོར་དབང་ཆེན་ཐེངས་མ་34་པ་ཞུ་རྒྱུའི་ཆེད་བོད་ནང་ནས་བོད་མི་མང་དག་ཞིག་ཕེབས་ཡོད་རུང་། རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་ཆོས་ཞུ་བ་མང་པོ་ཞིག་མི་འདོད་བཞིན་དུ་དབང་ཆེན་ཞུ་ཁོམ་མ་བྱུང་བར་བོད་ནང་ཕྱིར་ལོག་བྱ་དགོས་བྱུང་བར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་བོད་མི་ཚོར་དམིགས་བསལ་བཀའ་སློབ་འདི་འདྲ་ཞིག་ཕེབས་ཡོད་པ་རེད། ད་རྒྱ་གར་ལ་ཡ་དུས་འཁོར་དབང་ཆེན་ཞུ་ག་ཡོང་མཁན་དེ་ཚོའི་གྲས་ལ་ཡ་ཞེ་པོ་ཅིག་གི་གནོན་ཤུགས་སྤྲད་ནས། ཐ་ན་ད་ས་ཁུལ་ཁ་ཤས་ཀྱི་དཔོན་པོ་དེ་འདྲས་བཤད་འདུག་བ། དུས་འཁོར་དབང་ཆེན་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་དགོས་རེད། འདི་དཔེ་ཁྲིམས་འགལ་རེད། ད་ངས་ལ་ཁྲིམས་དང་འགལ་ཟེར་ཡག་གི་ངས་ལ་ཁྲིམས་འདི་ག་པར་བརྩི་དགོས་ཡོད་ན་ནི་ཤེས་ཡག་ཟེར་ཡག་མ་རེད། ད་མཐར་གཏུགས་ན་དབང་ཆ་ཡོད་མཁན་དཔོན་པོ་གཅིག་གིས་ཁོ་རའི་གནང་བ་བྱིན་ན་ཁྲིམས་རེད། ཁོའི་གནང་བ་མ་བྱིན་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད། འདི་ཆོག་གི་མི་འདུག་ཟེར་གྱི་རེད། ད་ག་ཚོད་རེད། ས་དེ་འདྲ་ཡིན་དུས་ད་དེ་འདྲ་ཞིག་གི་ད་གནོན་ཤུགས་སྤྲད་བསྡད་ཀྱི་ཡོད་རེད་པ། ཨེ་ནི་ཁ་སང་ཉིན་བྱས་སེམས་སྐྱོ་པོ་དེ་འདྲ་བྱུང་། བོད་ནང་ནས་ཡོང་བསྡད་པ། ད་ཕར་མ་ལོག་པར་ཕ་ནས་པའི་གནོན་ཤུགས་ཞེ་པོ་ཞིག་སྤྲད། ཨེ་ནི་ཁྱིམ་ཚང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་པའི་བསམ་པས་གཅིག་པའི་དཀའ་ངལ་ཞིག་འཕྲད། ཨེ་ནི་དེ་དུས་དུས་འཁོར་དབང་ཆེན་ཞུ་ཡག་ལ་པའི་འདོད་པ་ཞེ་པོ་ཆེ། ངས་དེ་ལབ་ཡོད། ད་ཁྱེད་རང་སེམས་ཁྲལ་ཁྱོན་ནས་མ་བྱེད། ཕར་ལོག་རྒྱུགས། ངས་དུས་འཁོར་དབང་ཆེན་ཁྱེད་རང་ཚང་མ་ལ་མིག་འོག་ལ་བཅུག་བྱས་སྨོན་ལམ་རྒྱག་གི་ཡིན། དབང་ཐོབ་ཀྱི་རེད། འདི་གའི་ནང་དཀའ་ངལ་འཕྲད་ན་ཡག་པོ་ཡོད་མ་རེད་ཟེར་ནས། ཨོ་ཁོ་ཚོ་མང་པོ་ཅིག་འདུག་ཁོ་ཚོ་ནས་ལོག་པ་རེད། ཁོ་ཚོ་ལོག་མཁན་དེ་ཚོ་མིག་ཆུ་ཞེ་པོ་ཞིག་བཏང་བྱས་ང་རའི་སེམས་སྐྱོ། ཁོ་རང་ཚོའི་སེམས་སྐྱོ་བྱས་འདི་འདྲ་བྱས་སོང་ཟེར་བ། ད་འདི་འདྲ་གི་གནོན་ཤུགས་ཞེ་པོ་ཞིག་སྤྲད་བསྡད་ཀྱི་འདུག་བ། སུ་གཅིག་ལ་ཕན་ཡོད་མ་རེད། མིའི་སེམས་མ་སྐྱིད་པ་བཟོ་ཡག་ཞིག་མ་གཏོགས་ག་གེ། ཨ་ནི་ཕྱོགས་གཅིག་ནས་འཆམ་མཐུན་དགོས་ཡོད་ཟེར་གྱི་ཡོད་རེད། བརྟན་ལྷིང་དགོས་ཡོད་ཟེར་གྱི་ཡོད་རེད། བྱེད་སྟངས་དེ་ཚོའི་གྲས་ཀྱིས་འཆམ་མཐུན་མ་ཡོང་ཡག་བརྟན་ལྷིང་མ་ཡོང་ཡག་ལས་ཀ་བྱེད་ཀྱི་འདུག་བ། དངོས་ཡོད་གནས་ཚུལ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་ ཁྱེད་རང་ཚོ་བོད་ནང་ལ་ཡོད་མཁན་ཚོས་ད་ང་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ད་ང་ཚོའི་གནས་སྟངས་དེ་འདྲ་ཅིག་སྒང་ལ་ཡོད་པའི་ཁ་ཐུག་ལ་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ཅིག་ཆོལ་ཁའི་འཐེན་འཁྱེར་བྱ་སོང་རོགས། ང་ཚོ་ཁམས་པ་དང་ཨ་མདོ་དང་ཅིག་དབུས་གཙང་དང་མངའ་རིས་དང་ཅིག་ཟེར་ཡ་རོགས་དེ་འདྲའི་གི་སྐད་ཆ་ཡིན་མ་བཤད་བྱས་ཆུང་ཙག་ཆུང་ཙག་རེད་དེ་དེ། ཕྱི་ཟླ་དང་པོའི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ལ་བཅར་མཁན་གྱི་ཆོས་ཞུ་བ་རྣམས་ལ་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་བསྩལ་བ་དང་། བོད་ཕྱི་ནང་གི་ལྷ་ཆེ་མི་ཆེ་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཤིང་། རྒྱ་གར་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་སོགས་ཀྱང་ཆེད་བཅར་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་མཚན་ལམ་དང་ལུང་བསྟན་སོགས་ལས་གསལ་བ་ལྟར་སྐུ་ཚེ་རིང་དུ་བཞུགས་རྒྱུའི་རྟེན་འབྲེལ་ཡོད་པ་བཀའ་གནང་ཡོད་པ་རེད། སྔས་མ་ངའི་རྨི་ལམ་ལ་ཡ་བལྟས་པ་ཡིན་ན་རྨི་ལམ་དང་དེའི་ཕྱིས་སུ་ངའི་ལུང་བསྟན་རུ་དེ་འདྲའི་ཁ་ཤས་མཐོང་སོང་། དེ་ཚོ་ནང་བྱས་ན་ལོ་113ཚེ་ཚད་ལོ་113ཟེར་ཞིག་འདུག་བྱས་ཙང་ཀ་ད་ལོ་113 ལོ་113ཡར་ད་འཚོ་མ་འཚོ་དེ་ཐག་ད་བཅད་ཐུབ་མི་འདུག་དེ་ཡིན་ནའི་ལོ་100སྐོར་སྡོད་ཡག་ཡིན་པ་ཕལ་ཆེར་ཐག་ཆོད་ཀྱི་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟག་ཏུ་ནན་ཏན་གྱིས་ནང་ཆོས་སློབ་སྦྱོང་བྱ་དགོས་པར་བཀའ་སློབ་ཕེབས་པ་བཞིན། འདུས་ཚོགས་ཧ་ཅང་ཆེན་པོ་ཡོད་པའི་དུས་འཁོར་དབང་ཆེན་མཇུག་སྒྲིལ་གྱི་ཉིན་ཏེ་ཕྱི་ལོ་2017ཕྱི་ཟླ་དང་པོའི་ཚེས་14ཉིན་དགོན་པ་དང་ལྷ་ཁང་བཞེངས་པ་ཙམ་གྱིས་བསྟན་པ་དར་འཕེལ་མི་ཡོང་བར་གཙོ་བོ་སྔར་གྱི་རྒྱ་གར་གྱི་པཎ་གྲུབ་ཚོས་མཛད་པའི་ལྟ་གྲུབ་ཁག་ལ་སློབ་སྦྱོང་བྱས་པ་ཁོ་ནའི་ཐོག་ནས་བསྟན་པ་ཉམས་གསོ་འབྱུང་ཐུབ་རྒྱུ་ཡིན་པ་བཀའ་གནང་ཡོད་པ་རེད། ལྷ་ཁང་རྒྱག་ཡ་སོགས་རོ། ཅིག་མཆོད་རྟེན་བཞེངས་ཡ་སོགས་རོ་གལ་ཏེ་ཆེན་པོ་རེད་དེ། གལ་ཆེ་ཤོས་དེ་སློབ་སྦྱོང་བྱ་ཡ་རེད་ཤག་ནུབ་ལ་དྭགས་ནས་ཤར་མོན་གྷོ་དུ་ལ་ངས་རྟག་པར་ཟེར་གྱི་ཡོད། ང་ཚོ་དགོན་པ་ཆེ་ཆུང་མ་ལྟོས་པའི་ཅིག་དགོན་པ་ཞིག་ཡོད་པ་ཡིན་ན། དེའི་ནང་ལ་ནང་ཆོས་ངོ་ད་ཨ་མདའ་སྔོན་ལ་ནང་ཆོས་ངོ་སྤྲོད་བྱ་ཡ་ཅིག་བྱས། དེ་ནས་ནང་ཆོས་ངོ་སྤྲོད་བྱས་ནས་ནང་ཆོས་ལ་དོ་སྣང་བཟོ་ཡི་ཡོད་ས་ནས་ད་དེ་ནས་མར་ཅིག་ནང་ཆོས་ཀྱི་ཅིག་ལྟ་གྲུབ་སྐོར་ལ་མར་འགྲེལ་བཤད་རུ་སྤྲད་པ་ཅིག་ཡོང་ཐུབ་པ་ཅིག་འོ་ད་དེ་བྱས་ནས་ད་ལྟ་རིམ་པས་རིམ་པས་ཀྱི་དགོན་པ་འདི་ནང་ལ་ཡ་དགོན་པ་དང་ལྷ་ཁང་ཆུང་ཆུང་ཞིག་ནས་དེའི་ཉེ་འཁོར་ལ་ཡོད་བསྡད་པའི་ཡུལ་པ་ཚོས་དེ་ང་ཚོ་སློབ་སྦྱོང་བྱེད་སའི་ས་ཆ་ཡིན་ད་བསམ་པ་ཅིག་འདི་འདྲའི་ཐོག་ལ་ཡ་ཤར་ཐུབ་པ་ཅིག་དེ་བྱེད་དགོས། 2017ལོ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དབུས་དང་ས་གནས་གཞུང་ཁག་གིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། རྒྱ་གར་གྱི་མངའ་སྡེ་ཁག་དུ་མའི་ནང་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཡོད་ཅིང་། དེ་ཡང་རྒྱ་གར་རྒྱལ་ས་ལྡི་ལི་དང་ཨ་སམ་མངའ་སྡེ། མ་དྷྱ་པར་དེཤ། བི་ཧར། ཀར་ནཱ་ཊ་ཀ། མ་ཧཱ་རཱཤ་ཏྲ། ནུབ་བེང་གཱལ། ཨོ་དི་ས། ཇམ་མུ་དང་ཀཱཤ་མིར། མ་ནི་པུར་དང་ཨ་རུ་ན་ཅལ་སོགས་ཀྱི་ནང་ཞབས་སོར་འཁོད་གནང་གིས། གཙོ་བོ་རྒྱ་གར་ནི་རང་གི་མེས་པོའི་ཆོས་ལུགས་ཙམ་མ་ཟད། འཛམ་གླིང་ནང་གི་ཆོས་ལུགས་ཆེ་ཁག་ཚང་མའི་རྗེས་འཇུག་པ་ཡོད་པའི་ཐོག་ཕན་ཚུན་འཆམ་མཐུན་ངང་གནས་པའི་འཛམ་གླིང་ནང་གི་ཡུལ་གྲུ་གཅིག་པུ་དེ་ཡིན་པ་བཀའ་གནང་གི་ཡོད་ཅིང་། With that tradition of shamatha, tradition of vipassana, training of mind develop in this country. དེ་ཡང་གཙོ་བོ་རྒྱ་གར་གྱི་གནའ་བོའི་ལྟ་གྲུབ་གོམས་སྲོལ་གྱི་ནང་གཞན་གྱི་གྲུབ་མཐར་རིན་ཐང་དང་གུས་བརྩི་ཞུ་བའི་ཕྱག་སྲོལ་ཞིག་ཡོད་པ་དེ་ལས་བྱུང་བ་ཡིན་པ་བཀའ་གནང་གི་ཡོད། དམིགས་བསལ་རྒྱ་གར་གྱི་གནའ་བོའི་མེས་པོའི་རིག་གཞུང་ནང་སེམས་མ་དུལ་བ་འདུལ་བར་གསོལ་བའི་སེམས་ཁམས་རིག་པའི་ཁྱད་ནོར་ཡོད་པ་དེ་དག་རྒྱ་གར་མི་རིགས་རང་ཉིད་ཀྱིས་བདག་ཉར་བྱེད་དགོས་པའི་བཀའ་སློབ་ཕེབས་བཞིན་ཡོད་ལ། ལོ་རེ་ནས་ལོ་རེ་རྒྱ་གར་དབུས་དང་ས་གནས་གཞུང་གི་འགོ་ཁྲིད་མི་སྣ་དང་ཤེས་ཡོན་ཅན་པ་ཚོས་དེར་དང་ལེན་ཞུ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཕྱི་ཟླ་བཞི་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ཁོངས་སུ་གཏོགས་པ་མོན་ཡུལ་དུ་མངའ་སྡེའི་གཞུང་གིས་ཇི་ལྟར་གདན་ཞུས་ལྟར་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཅིང་། མོན་ཡུལ་ནི་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་འཁྲུངས་ཡུལ་དེ་ཡིན་ལ། རྒྱལ་བ་སྐུ་ཕྲེང་རིམ་བྱོན་དང་དམིགས་བསལ་འབྲེལ་བ་ཡོད་པ་དང་། བོད་བརྒྱུད་ནང་བསྟན་དར་ཞིང་གནས་པའི་ས་ཁུལ་ཞིག་ཀྱང་ཡིན་པ་རེད། ཕྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གང་གི་ཞབས་རྗེས་སུ་བོད་མི་ཁྲི་ཚོ་འགའ་ཤས་བཙན་བྱོལ་དུ་ཕེབས་སྐབས་མོན་གྱི་ས་གནས་འདི་བརྒྱུད་ཕེབས་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་དེ་སྔོན་ཡང་ཐེངས་མ་འགའ་ཤས་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཡོད། བོད་དང་རྒྱ་གར་གྱི་ས་མཚམས་ས་ཁུལ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་མོན་གྱི་ས་ཁུལ་འདི་དག་ནི་རྒྱ་ནག་གི་ས་ཁོངས་ཡིན་པར་བརྗོད་བཞིན་ཡོད་པར་བརྟེན། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་ཡུལ་དུ་ཆིབས་བསྒྱུར་ཞབས་སོར་འཁོད་པར་རྒྱ་གར་གཞུང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱོན་བརྗོད་ཆེན་པོ་ཞུས་ཡོད་པ་རེད། འོན་ཀྱང་རྒྱ་གར་དབུས་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱ་གར་གཞུང་དང་མི་མང་གི་ཆེད་དུ་བཀུར་འོས་པའི་སྐུ་མགྲོན་ཞིག་ཡིན་པར་བརྟེན། རྒྱ་གར་གྱི་ས་ཕྱོགས་གང་ཞིག་ཏུ་ཆིབས་བསྒྱུར་བསྐྱངས་ཡང་ཆོག་པ་ཞིག་ཡིན་པའི་ལན་འདེབས་གནང་བ་དང་། I would like to make this visit very clear that the visit of His Holiness the 14th Dalai Lama to Arunachal Pradesh ཡང་མངའ་སྡེའི་གཞུང་གི་སྤྱི་ཁྱབ་བློན་ཆེན་དང་དེ་མིན་གྱི་གནད་ཡོད་མི་སྣ་མང་པོས་མོན་ནི་རྒྱ་གར་གྱི་ཆ་ཤས་ཤིག་ཡིན་པ་དང་། བོད་ནི་རྒྱ་ནག་གི་ཆ་ཤས་ཤིག་མིན་པ་ཡོངས་གྲགས་ཐོག་གསུངས་ཏེ། རྒྱ་ནག་གི་སྐྱོན་བརྗོད་ལ་ལན་འདེབས་བྱས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟ་དབང་ཡིད་དགའ་ཆོས་གླིང་གི་ཐང་ཆེན་ཐོག་ཆོས་འབྲེལ་གསུང་ཆོས་སྐབས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྐབས་དེ་དུས་གནས་ཚུལ་བཏང་པ་དེ་གཟིགས་རོགས་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟ་དབང་ནང་རྟེན་གཞི་བྱས་པའི་ཡིད་དགའ་ཆོས་འཛིན་དགོན་པར་རྟ་དབང་འབུམ་སྡེ་ལ་བསྟན་འཛིན་སྒང་ཤིས་ལོང་འབྲུག་འབྲས་ལྗོངས་སོགས་ནས་ཕེབས་པའི་དད་ལྡན་མང་ཚོགས་ཁྲི་དྲུག་ལྷག་ལྷན་འཛོམས་ཀྱིས་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པའི་གསུང་ཆོས་མ་སྩལ་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959འི་ལོར་ལྷ་སར་གནས་ཚུལ་ཛ་དྲག་བྱུང་བའི་སྐབས་ཕན་ཚུན་ཞི་འཇམ་ཡོང་རྒྱུའི་ཐབས་ཤེས་ལོ་ནས་ལོ་བསྟུན་ཡོད་ན་ཡང་ཕྱོགས་གཉིས་ཀའི་ཐོག་འུ་ཐུག་ཐབས་ཟད་ཀྱི་མཐར་རྒྱ་གར་ནང་བྲོས་བྱོལ་དུ་ཕེབས་དགོས་པའི་གནས་སྟངས་ཤིག་ཆགས་ཡོད་སྐོར་༸གོང་ས་མཆོག་ནས་བཀའ་སྩལ་དོན། 56ནས་བཟུང་བ་ཅིག་གི་ད་བོད་ས་ཨ་ནི་མདོ་སྟོད་མདོ་སྨད་དེ་ནས་རིམ་པས་ཀྱི་ཨ་ནི་དབུས་གཙང་ཁུལ་གྱི་ཚང་མ་ལོག་ལ་ཡ་བོད་སྐད་དྲག་གནོན་བྱེད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས། ད་དེ་འདྲ་ཞིག་གནས་ཚུལ་བྱུང་བ་རེད། དེ་འདྲ་ཅིག་འོག་ནས་ད་ཐབས་གཞན་གང་ཡང་མེད་པ་བྱས་བྱས་ད་བྲོས་རྒྱུ་ཞིག་ཁེལ་བ་རེད། དེ་ནས་ད་ཐོག་མར་རྒྱ་གར་གྱི་ས་མཚམས་ཟིན་ཡག་དེ་ཨ་ནི་མོན་གྱི་ཀཉྩ་མ་ཎི་ཟེར་མཁན་དེ་ནས་མར་ཨ་ནི་རྒྱ་གར་གྱི་ས་ཟིན་ནས་སྐབས་དེ་ཨ་ནི་ཇ་ཝ་ཧར་ལ་ནེ་རུ་ཡོད་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་རྒྱུས་ཐོག་བོད་དང་རྟ་དབང་བར་དམིགས་བསལ་གྱི་འབྲེལ་བ་ཡོད་པ་མ་ཟད། ཕྱི་ལོ་1959འི་ལོར་བཙན་བྱོལ་དུ་ཐོག་མར་འབྱོར་སྐབས་འཕགས་བོད་གཉིས་ཀྱི་ས་མཚམས་སུ་མོན་མི་མང་དང་མགོན་པོ་གང་ཉིད་བར་དམིགས་བསལ་གྱི་འབྲེལ་བ་ཞིག་བྱུང་ཡོད་སྐོར་དང་། ད་རེས་སླར་ཡང་ཁུལ་དེར་ཕེབས་ཐུབ་པར་མགོན་པོ་གང་ཉིད་མཆོག་ཐུགས་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་བཀའ་སྩལ་དོན། གང་ལྟར་ཐོག་མར་ཨ་ནི་ཛ་དྲག་གི་གནས་ཚུལ་ཅིག་འོག་ནས་ཚུར་བྲོས་ཡོང་ནས་ཨ་ནི་རང་དབང་གི་ལུང་པའི་ད་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་འཕགས་བོད་གཉིས་ཟེར་དུས་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད། དེ་འདྲའི་ཅིག་གི་ད་ས་མཚམས་ལ་ཟིན་ནས་ཡོང་དུས་ཅིག་གི་སེམས་ལ་ཡ་དངོས་གནས་ད་འཇིགས་པ་ལས་གྲོལ་སོང་བསམ་པ་རུ་ཅིག་གི་དེ་འདྲའི་ཅིག་གི་ངང་ནས་ཨ་ནི་མར་ཡོང་དུས་ཁྱེད་རང་ཚོ་མོན་པའི་ཡུལ་པ་ཚོས་དངོས་གནས་ཅིག་ཧུར་ཐག་པ་ཐག་ཅིག་དགའ་བསུ་རུ་ཕ་གིའི་དགའ་བསུ་རུ་བྱས་བྱས་ཞེ་དྲག་ཡག་པོ་བྱས་བྱུང་། ཨ་ནི་ང་ཙམ་མ་རེད། ཅིག་ངའི་གཞུག་གུ་ཨ་ནི་བོད་ནས་བཙན་བྱོལ་བ་མང་པོ་འདུག་ད་ཡོང་པ་རེད། ཅིག་དམག་གོ་ལག་དང་དེ་ཚོ་བརྒྱུད་ནས་མར་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་ཅིག་འབྲུག་པ་གྲོང་གསེབ་པ་ཚོས་ཅིག་བོད་པ་ཚོ་ཅིག་ཟ་ཡག་འཐུང་ཡག་འདྲ་སྤྲད། ད་ད་ལོ་ཁྱེད་རང་ཚོ་སྐུ་མཉེས་པོ་བྱུང་སོང་ཨ་ཟེར་ནས་ཨོ་དེ་འདྲས་ཀྱི་ཅིག་གི་གདུང་སེམས་མཉམ་སྐྱེད་ཅིག་ག་ཟེར་བ་ད་པའི་སྐད་ཆ་བཤད་བྱས་ད་འདུག་ཟེར་ང་ཚོ་59འི་ལོ་ནས་མར་དམིགས་བསལ་གྱི་ད་འབྲེལ་བ་བྱུང་བ་རེད། ཡང་ད་རེས་ཀྱི་ཆོས་འབྲེལ་གྱི་མཛད་སྒོའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མ་འོངས་པར་ས་གནས་འདིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་རྒྱུའི་གསོལ་འདེབས་ཞུས་པ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནད་དོན་དེའི་ཐོག་བཀའ་ཕེབས་དོན། སྔོན་མ་མི་གི་འདི་རང་ལ་དུས་འཁོར་དབང་ཆེན་ཅིག་བྱས་པ་རེད། ད་དེ་མོན་རྟ་དབང་རང་ལ་ཅིག་བྱེད་ཐུབ་ན་ཡག་པོ་ཡོང་ས་རེད། ཡིན་ནའི་ངས་དུས་འཁོར་དབང་ཆེན་མ་འོངས་པ་ལ་བྱེད་ཡག་གི་མཐུན་རྐྱེན་གཙོ་བོ་གཅིག་དེ་ད་ནས་བཟུང་སྟེ་ཁྱེད་རང་ཚོས་ནང་ཆོས་སློབ་སྦྱོང་བྱེད་ཡག་ཐོག་ལ་ཤུགས་རྒྱབ་ཤོག་ཨ། ཤེས་སོང་ཨ། དངོས་གནས་ནང་ཆོས་ཀྱི་སློབ་སྦྱོང་གི་ཐོག་ལ་ཡ་ཤུགས་བརྒྱབ་ནས་ཅིག་ཨེ་ནི་ང་རང་ཡིད་ཚིམ་པར་བྱུང་བ་ཡིན་ན་ངས་དགའ་བཞིན་སྤྲོ་བཞིན་དུ་དེ་དུས་འཁོར་དབང་ཆེན་བྱེད་ཡག་ཡོང་གི་རེད། ཤེས་སོང་ཨ། གཞན་དུས་འཁོར་དབང་ཆེན་བྱས་ནས་ཆོ་ག་མར་བཏོན་ཡོང་དུས་གོ་བརྡ་འཕྲོད་ཡག་ཁྱོན་ནས་མེད་པ་བྱས་བྱས་སྐྱབས་སུ་མཆི་ཟེར་ཡག་གཅིག་པོ་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་ད་ག་ཚིག་གིས་ཕན་ཐོགས་ཆེ་གི་ཡོད་མ་རེད། ཤེས་སོང་ཨ། འདུག་སེ་ཡིན། ཡང་སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ནས་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་ཡུལ་དུ་སླར་ཡང་ཞབས་སོར་འཁོད་པར་མོན་གཞུང་མང་གཉིས་ཀྱི་ངོས་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུས་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་དང་དཔྱད་པ་བྱ་དགོས་པའི་བཀའ་སློབ་སྔ་རྗེས་ཕེབས་དོན་བཞིན་འདི་ག་ས་གནས་ཀྱི་ཡིད་དགའ་ཆོས་འཛིན་དགོན་པར་ཆོས་བརྒྱུད་རིས་སུ་མ་ཆད་པའི་སྐྱ་སེར་ཕོ་མོ་ཚང་མས་ནང་ཆོས་སློབ་སྦྱོང་བྱ་སའི་སློབ་གཉེར་ཁང་ཞིག་ཏུ་འཛུགས་སྐྲུན་གནང་རྒྱུ་དང་། ལྷག་པར་དུ་མོན་རྟ་དབང་ས་གནས་དེ་བཞིན་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་འཁྲུངས་ཡུལ་དང་ནང་པའི་གནས་ཁྱད་པར་ཅན་ཞིག་ཡིན་སྟབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མ་འོངས་པར་ས་གནས་འདིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་གནང་མཛད་རྒྱུའི་གསོལ་འདེབས་ཞུས་ཡོད་པ་རེད། ཡང་ད་རེས་ཀྱི་ཆོས་འབྲེལ་གྲུབ་མཚམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁུལ་དེར་ཕེབས་པའི་གསར་འགྱུར་བརྒྱུད་ལམ་ཁག་འདྲ་མིན་གྱི་གསར་འགོད་པ་70ལྷག་ལ་གསར་འགོད་ལྷན་ཚོགས་ཤིག་གནང་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་གསུམ་གྱི་ཐོག་བཀའ་སློབ་དང་གསར་འགོད་པས་མ་འོངས་པར་སྐུ་ཕྲེང་15པའི་ཡང་སྲིད་དང་འབྲེལ་བའི་དྲི་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ཁུལ་དུ་ཞབས་སོར་འཁོད་པར་ རྒྱ་ནག་གཞུང་ཕྱོགས་ནས་སྐྱོན་བརྗོད་དང་དགག་བྱ་བྱས་པར་མགོན་པོ་གང་ཉིད་སྐུ་སྒེར་གྱི་དགོངས་ཚུལ་ཐོག་བཅར་འདྲིར་བཀའ་ལན་གནང་ཡོད་པ་རེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ས་གནས་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཟླ་དྲུག་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནུབ་ཕྱོགས་ས་གནས་སན་ཌི་ཡེ་གོ་དང་མི་ནེ་སོ་ཊ། དེ་བཞིན་བོ་སི་ཊོན་བཅས་ཀྱི་ནང་ཞབས་སོར་འཁོད་གནང་བ་ནས། མཛད་འཆར་གཙོ་བོ་ཕྱི་ཟླ་དྲུག་པའི་ཚེས་17་དང་18་ཉིན་གྲངས་གཉིས་རིང་སན་ཌི་ཡེ་གོ་གཙུག་ལག་མཐོ་རིམ་སློབ་གྲྭའི་སློབ་པ་མཐར་སོན་གྱི་མཛད་སྒོའི་ཐོག་བཀའ་སློབ་གསུང་བཤད་བསྩལ་བ་དང་། ཡང་གཙུག་ལག་སློབ་གཉེར་ཁང་དེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་གཟེངས་རྟགས་ཕུལ་བ་དེ་ཡིན་ལ། དེ་བཞིན་མི་ནི་སོ་ཊར་Starkey Hearing Aid Technology སྟེ་ཉན་ཆས་འཕྲུལ་རིག་བཟོ་ཚོང་ལྟེ་གནས་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བྱམས་བརྩེ་གོང་འཕེལ་གྱི་བགྲོ་གླེང་ཚོགས་འདུ་དང་ས་གནས་བོད་རིགས་ཚོགས་པས་མང་ཚོགས་ལ་བཀའ་སློབ་གསུང་བཤད་བསྩལ་བ་སོགས་ཡིན་པ་རེད། སྔོན་ལ་སན་ཌི་ཡེ་གོ་གཙུག་ལག་སློབ་གཉེར་ཁང་གི་མཛད་འཆར་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་དང་པ་སངས་དོན་ལྡན་ལགས་གཉིས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སན་ཌི་ཡེ་གོ་ནང་གི་ཉིན་གྲངས་བཞིའི་རིང་གི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས་སུ། ཁུལ་འདིར་བོད་མི་མང་དག་ཅིག་ས་གནས་གང་ས་ནས་བཅར་ཡོད་པར་གཞིགས་པས། བོད་མི་དེ་དག་ལ་བཀའ་སློབ་གནང་བའི་སྐབས་སུ། ཕྱི་ཚེས་18་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉེ་ལམ་སྐུ་ཡི་འཕྲོད་བཞེས་བརྟག་དཔྱད་གནང་བའི་སྐབས་སུ། སྐུ་ཁམས་གསལ་ཐང་ཡོད་པ་དེ་ར་སྤྲོད་བྱུང་སྐོར་འགྲེལ་བརྗོད་གནང་སོང་། ཨེ་ནོ་ད་ནི་ང་ཕ་གི་མེ་ཡོ་ཨེ་ནི་ཧོ་སི་པི་ཊལ་ཕ་གི་བརྟག་དཔྱད་བྱས་པ་ཡིན། ཁ་སང་ཚེས་པ་13་ལ་ཕ་གི་འབྱོར་དྲག་13་ལ་འབྱོར། ཨེ་ནི་14་ཉིན་མོ་འདི་ཕ་གི་བརྟག་དཔྱད་བྱས། 13་ཉིན་མོ་ད་ག་བརྟག་དཔྱད་ཏོག་ཙམ་བྱས་པ་རེད། དེ་ནས་14་ཉིན་མོ་བརྟག་དཔྱད་བྱས། དེ་བྱས་ནི་ཨེ་ནི་གཟུགས་པོ་ཡག་པོ་ཆགས་འདུག་ས། ད་རེད། དེ་རེད་ཀྱི་བཤད་མ་ཆོག་གི་མི་འདུག་ལོ་གཉིས་ཀྱི་གོང་ལ་ཡ་དེ་ལྒང་པའི་རྨེན་བུ་གཅིག་ནང་ལོགས་ལ་ཡ་ཀན་སར་གྱི་རྟགས་རོ་ཕྲན་བུ་གཅིག་ཡོད་བསྡད་པ་གཅིག་སོ་ད་འདི་ན་ནིང་དེ་སྨན་བཅོས་བྱས་པ་རེད། སྨན་བཅོས་བྱས་ནས་ད་ཁ་སང་བརྟག་དཔྱད་ཞུས་ཙང་ནས་ད་ཁྱོན་ནས་ཤུལ་ཁྱོན་ནས་མི་འདུག་གཙང་མ་ཆགས་ཆགས་བ་དེ་འདྲ་ཟེར་གྱི་འདུག་ད་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་བསྡད་རོགས་གྱིས། དེ་དང་ཨེ་ནི་ཨ་ད་བར་དུ་ང་ཚོ་དུས་ཚོད་ཁག་པོ་དེ་རིང་ལ་ངས་འཁྱར་འཁྱོར་བྱས་བྱས་མགོ་རུ་ཁྲིད། ཁྱེད་རང་ཚོ་མི་མང་ཚོས་བློ་གཅིག་སེམས་གཅིག་བྱས་ནས་ང་ཚོ་འདུག་ཕྱིན་པ་རེད། ཨ་ནི། ད་དུང་ཡིན་ན་ཡང་ང་ཚང་མ་ལོག་པའི་ཅིག་རག་པའི་གོང་བུ་གཅིག་གྱུར་གྱི་ད་ནུས་པ་འདི་ཞེ་དྲག་གལ་ཆེན་པོ་རེད། འདི་སེམས་ལ་བཞག་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་དུ་བོད་པའི་གཞོན་སྐྱེས་ཚོའི་གནས་བབ་ལ་གཞིགས་པས་བོད་ཀྱི་སྐད་ཡིག་ཐོག་ལ་ཡ་སྦྱང་པ་བྱེད་དགོས་པ་དེ་རྒྱུ་མཚན་མ་ཤེས་པའི་ཞེན་ཁོག་རྐྱང་པའི་ཐོག་ནས་མ་ཡིན་པར། དེའི་རྒྱབ་ཏུ་ནང་པ་སངས་རྒྱས་པའི་ཆོས་ལྟ་བུའི་འཛམ་གླིང་ནང་ལ་ངོམས་སུ་ཆོག་པའི་རྒྱུ་ནོར་ཞིག་ཡོད་པ་དེ་གཅེས་འཛིན་བྱེད་རྒྱུའི་ལག་ཆར་འགྱུར་གྱི་ཡོད་པའི་སྐོར་ལ་བཀའ་སློབ་འདི་འདྲ་ཞིག་ཕེབས་སོང་། ང་རང་ཚོ་བོད་པ་བོད་རིགས་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཅིག་སོ་སོ་ཆོས་ལ་དད་པ་ཡོད་རུང་མེད་རུང་། འོ་ད་ཅིག་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོའི་གྲས་དེ་ད་ཨེ་ནི་རིགས་ལམ་ཚད་མ་རིག་པ་དེ་ཚོའི་གྲས་དེ་ཁྱེད་རང་ཚོས་ཤེས་ཡག་ཅིག་གལ་ཆེན་པོ་རེད་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་དུང་བོད་མིའི་ཆིག་སྒྲིལ་གྱི་གོང་བུའི་ནུས་པ་ཤིན་ཏུ་ནས་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་འདི་འདྲ་ཞིག་ཕེབས་སོང་། གཞིས་ལུས་རྒྱ་ཆེ་བའི་མང་ཆ་བཞག་ནས་ང་ཚོ་ཆོལ་ཁ་གསུམ་པའི་ས་ཁུལ་ག་ས་ག་ནས་ཚང་མ་ལོག་ནས་རྡོག་ལ་འགྲིལ་ནས་ཡག་ཐག་ཆོད་ཟེར་བ་རེད། ས་ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ཆོལ་ཁའི་འཐེན་འཁྱེར་མེད་པ། ཆོས་ལུགས་ཀྱི་འཐེན་འཁྱེར་མེད་པ། ཚང་མ་གཅིག་ཐུགས་མཐུན་ཁྲིམས་གཙང་བྱ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཚང་མའི་སེམས་ལ་ཡ་འདི་བཞག་རོགས་གྱིས། ཤེས་སོང་ཨ། ཁྱེད་རང་ཚང་མ་ལོག་ད་དཔེར་ན་ཤེས་ཀྱི་རེད། ང་ཨ་མདོའི་སྤུ་གུ་རེད་པ། རེད་དེ་རྒྱལ་བ་རིན་པོ་ཆེ་ཟེར་ནས་ཚང་མས་དགའ་པོ་རེ་བྱེད་ཀྱི། ཁོ་ཨ་མདོ་རེད་ཟེར་ནས་ཕུད་མཁན་སུ་གཅིག་མི་འདུག་བ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སན་ཌི་ཡེ་གོ་ནང་གི་མཛད་འཆར་ཐོག་མར་ནང་ལ་ཁུལ་དེར་ཆིབས་བསྒྱུར་གནང་པའི་ཕྱི་ཉིན་ཕྱི་ཚེས་16་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསར་འགོད་པ་རྣམས་ལ་ཟུར་དུ་མཇལ་ཁ་གནང་ནས་གསར་འགོད་ལྷན་ཚོགས་ཤིག་གི་ཐོག I think some kind of effective movement to bring མགོན་པོ་གང་ཉིད་ཀྱིས་ཐུགས་འདུན་གསུམ་གྱི་ཐོག་ལ་འགྲེལ་བརྗོད་གནང་བ་དང་སྦྲགས། རྒྱ་ནག་ནང་དུ་བྱམས་སྙིང་རྗེ་ཡི་རང་བཞིན་ལྡན་པའི་གསར་བརྗེ་ཆེན་མོ་ཞིག་དགོས་ཀྱི་རེད་ཅེས་བཀའ་སློབ་གནང་སོང་། དེའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སན་ཌི་ཡེ་གོ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཐང་ཆེན་སྟེང་དུ་མི་གྲངས་3000་མན་ཙམ་ལ་འགྲོ་བ་རང་གཞན་གཉིས་ཀའི་དོན་དུ་ཤེས་ཡོན་དང་སྤྱོད་བཟང་། བྱམས་བརྩེའི་རིན་ཐང་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། So sometimes I feel, different people, different culture, different language, like different variety of flower in big flower garden. མི་མ་འདྲ་བ་དང་རིག་གཞུང་མ་འདྲ་བ། སྐད་ཡིག་མི་འདྲ་བ་ནི་ལྡུམ་ར་ཆེན་པོ་ཞིག་གི་ནང་དུ་མེ་ཏོག་མི་འདྲ་བ་ཡོད་པ་འདྲ་བོ་རེད། གལ་ཏེ་མེ་ཏོག་ཚང་མ་བཟོ་ལྟ་དང་ཚོན་མདོག་གཅིག་པ་ཡིན་ན་དམིགས་བསལ་དོ་སྣང་བྱེད་གཞི་གང་ཡང་ཡོད་མ་རེད། བྱས་ཙང་འཛམ་གླིང་འདིའི་ནང་དུ་མི་ཡི་ལྡུམ་ར་ཆེན་པོ་དེའི་ནང་ལ་མི་འདྲ་བ་ཡོད་རེད། ཡིན་ནའི་དེ་འདྲའི་དབྱེ་བ་འདིའི་སྟེང་ལ་དོ་སྣང་དང་བསམ་བློ་གཏོང་རྒྱུ་མང་དྲགས་པ་ཡིན་ན་སྐྱོན་གནད་ཡོང་གི་ཡོད་རེད། གལ་གནད་དེ་ཙམ་མེད་པའི་དབྱེ་བ་འདིའི་སྟེང་ལ་ཤུགས་བརྒྱབ་དྲགས་ན་དཀའ་ངལ་མང་དག་ཞིག་དེ་ནས་ཡོང་གི་ཡོད་རེད། Since his 2012 visit, there has been a great interest in bringing him back here. མཛད་སྒོའི་ཐོག་སན་ཌི་ཡེ་གོ་ཁ་ལི་ཧྥོར་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་གྲྭ་ཆེན་མོའི་རིགས་བདག་པྲ་དིབ་ཀེ་ཁོ་སི་ལ་ལགས་ཀྱིས་གོང་ས་མཆོག་ལ་ངོ་སྤྲོད་ཞུས་པའི་སྐབས་ཆེ་བསྟོད་དང་སྦྲགས་ནས་མགོན་པོ་མཆོག་ད་རེས་མཐོ་སློབ་ཏུ་ཕེབས་པ་ནི་མཐོ་སློབ་ཀྱི་གཟི་བརྗིད་དང་ཆེ་མཐོང་ལ་ཕན་པ་དང་། དེ་ཙམ་དུ་མ་ཟད་སན་ཌི་ཡེ་གོ་མང་ཚོགས་ལ་དགའ་སྣང་གི་ཉིན་མོ་ཞིག་ཡིན་དུས། དེ་རེས་ཆིབས་བསྒྱུར་གནང་བ་དེ་ཕྱི་ལོ་2012ཀྱི་རྗེས་སུ་ཐོག་མར་དེ་ཡིན་སྟབས། ཡང་བསྐྱར་ཆིབས་བསྒྱུར་འདི་འདྲ་ཞིག་ཡོང་རྒྱུའི་ཐོག་ལ་གདན་འདྲེན་ཞུ་རྒྱུ་དེ་དམིགས་བསལ་དོ་ཁུར་བྱེད་ཡུལ་དུ་གྱུར་བ་རེད་ཅེས་གསུངས་སོང་། Is because he introduces himself as a simple monk, no more, no less. And in fact, he is that and so much more. དེ་ནས་སན་ཌི་ཡེ་གོ་གྲོང་ཁྱེར་སྤྱི་ཁྱབ་པ་ཀེ་ཝིན་ཧྥལ་ཀོ་ནར་མཆོག་གིས་གྲོང་ཁྱེར་ཡོངས་རྫོགས་ཀྱིས་གོང་ས་མཆོག་གྲོང་ཁྱེར་འདིར་ཕེབས་པར་དགའ་བསུ་ཞུ་གི་ཡོད་རེད། འདིར་ཕེབས་པ་ནི་ཆེ་མཐོང་ལྡན་པ་ཞིག་ཡིན་པ་དང་། ངའི་ངོས་ནས་སན་ཌི་ཡེ་གོ་ཁ་ལི་ཧྥོར་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་འདི་འདྲ་བའི་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་མཆོག་གི་བཀའ་སློབ་ཉན་རྒྱུའི་གོ་སྐབས་བསྐྲུན་པ་ལ་སྙིང་ནས་ཐུགས་རྗེ་ཆེ་ཞུ་གི་ཡིན། I'm an alumni here at UC San Diego. I just ང་རང་སློབ་གྲྭ་འདིའི་སློབ་མ་ཟུར་པ་ཞིག་ཡིན། གོང་ས་མཆོག་གི་བཀའ་སློབ་འདི་ཚོ་ཤིན་ཏུ་ནས་སེམས་ལ་འཇུག་པོ་དང་འཛམ་གླིང་ཞི་བདེ་ལ་སྨན་པའི་ཐོག་ཧ་ཅང་གི་ཕན་རླབས་ཆེན་པོ་ཞིག་མཐོང་བྱུང་། Chancellor Khosla, I declare the 2017 UC San Diego commencement ceremony open. ཕྱི་ཚེས་17ཉིན་སན་ཌི་ཡེ་གོ་ཁ་ལི་ཧྥོར་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་མ་9000ཙམ་སློབ་མཐར་སོན་ནས་སློབ་གྲྭའི་ཐང་ཆེན་སྟེང་ལ་མི་གྲངས་30000ཙམ་འདུ་འཛོམས་ཀྱིས་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་ཕྲུག་དེ་དག་ལ་དགའ་བསུའི་འཚམས་འདྲི་ཞུས་གནང་བ་དང་སྦྲགས། ད་ལྟའི་འཛམ་གླིང་དང་དུས་རབས་འདི་ནི་ཞི་བདེའི་འཛམ་གླིང་དང་དུས་རབས་ཤིག་ཏུ་བསྐྲུན་ཐབས་སུ་འབད་བརྩོན་བྱེད་དགོས་པའི་སྐོར་ལ་བཀའ་སློབ་གནང་བ་མ་ཟད། ད་བར་ཤེས་ཡོན་སྦྱངས་པ་བྱས་པ་རྣམས་འཛམ་གླིང་ནང་དུ་དཀའ་ངལ་སྤྲད་མཁན་གྱི་ཆ་རྐྱེན་དུ་མ་འགྲོ་བ་བྱེད་དགོས་པའི་བཀའ་སློབ་གནང་སོང་། To that honorable list by presenting His Holiness the 14th Dalai Lama with the UC San Diego Medal. དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སན་ཌི་ཡེ་གོ་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་རིགས་བདག་པྲ་དིབ་ཁོ་སི་ལ་མཆོག་གིས་སྔ་ལོའི་ཕྱི་ཟླ་10པའི་ནང་བཞུགས་སྒར་རྡ་རམ་ས་ལར་དངོས་སུ་ཆེད་བཅར་གྱིས་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་པ་ལྟར། 2017ལོའི་གཙུག་ལག་སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཕྱི་ཚེས་17ཉིན་ཆིབས་བསྒྱུར་གྱིས་བཀའ་སློབ་གནང་བའི་སྐབས་ལ། སློབ་མཐར་སོན་པའི་སློབ་མ་6000ལ་གྲུབ་འབྲས་ཀྱི་ཉིན་མོ་དེ་གལ་ཆེན་པོ་ཡིན་པས་འཚམས་འདྲི་གནང་བ་དང་སྦྲགས། འགྲོ་བ་རང་གཞན་གཉིས་ཀའི་བདེ་དོན་སླད་ཤེས་ཡོན་དང་བཟང་སྤྱོད། དེ་བཞིན་བྱམས་བརྩེའི་རིན་ཐང་ཞེས་པའི་བརྗོད་གཞིའི་རྒྱས་བཤད་ཀྱི་ཐོག་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པའི་སྐབས་སུ། སློབ་མ་དེ་དག་གི་ངོས་ནས་ཁོང་སོ་སོའི་མ་འོངས་ཉིན་རེའི་བྱ་གཞག་ལ་འཇུག་པའི་སྐབས་སུ། Now you have the opportunity as well as responsibility to create that kind of world. འགྲོ་བ་མི་ཚང་མ་གཅིག་ཏུ་འདུས་ནས་མཉམ་མཐུན་གྱི་ནུས་པ་བཏོན་སའི་དམིགས་ཡུལ་ཏེ། ཞི་བདེའི་འཛམ་གླིང་དང་དུས་རབས་ཤིག་བསྐྲུན་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། དེ་ནི་སློབ་ཕྲུག་གཞོན་སྐྱེས་ཀྱི་འོས་འགན་རེད་ཅེས་གསུངས་སོང་། མགོན་པོ་གང་ཉིད་ཀྱིས་ད་དུང་སློབ་སྦྱོང་སྦྱངས་པ་གང་བྱས་པ་རྣམས་འཛམ་གླིང་ནང་དུ་ཞི་བདེ་བསྐྲུན་པའི་ཆ་རྐྱེན་དུ་འགྱུར་ཐུབ་པ་ཞིག་བྱེད་དགོས་ཀྱི་རེད་ཅེས་བཀའ་སློབ་ཡང་གནང་སོང་། This knowledge now should be a source of peace. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་མཐོ་སློབ་ཀྱི་དགེ་ལས་རྣམ་པའི་ཕྱག་ལས་དེ་དང་། དེ་བཞིན་འཛམ་གླིང་ནང་དུ་སྨན་པ་ཚོས་ནད་སྐྱོབ་ཀྱི་སྨན་ལས་དེ་དག་ནི་ཤིན་ཏུ་ཕན་རླབས་ཆེ་བའི་ལས་དོན་གལ་ཆེ་གཉིས་ལ་བརྩི་གནང་གི་ཡོད་སྐོར་གསུངས་པ་དང་ཆབས་ཅིག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་དམར་ཤོག་ཚོགས་པའི་འགོ་ཁྲིད་འོག་ལ། རྒྱ་ནག་ནང་དུ་དུས་རབས་60པའི་ནང་གི་རིག་གནས་གསར་བརྗེ་ལྟར་མ་ཡིན་པར། བྱམས་བརྩེ་གོང་འཕེལ་གཏོང་བའི་རིག་གནས་གསར་བརྗེ་ཆེན་མོ་ཞིག་གོ་རྟོགས་ཁྱབ་བསྒྲགས་དང་། ཤེས་ཡོན་སློབ་སྦྱོང་གི་ལམ་ནས་སྤེལ་དགོས་པའི་སྐོར་ལ་གསུངས་པ་མ་ཟད། རྒྱ་གར་ནས་སློབ་ཕྲུག་མང་པོ་ཡོད་པར་གཞིགས་པས། གནའ་རབས་ཀྱི་ཡོན་ཏན་མང་དག་ཅིག་ཡོད་པ་དེ་དག་ཁྱབ་སྤེལ་དང་རྒྱུན་འཛིན་བྱེད་དགོས་པའི་སྐོར་ལ་བཀའ་སློབ་གནང་བ་དང་། གླིང་ཕྲན་ཨེ་ཤི་ཡའི་ནང་དུ་ནང་ཆོས་དར་ཁྱབ་ཆེན་པོ་བྱུང་ཡོད་པས། ནང་ཆོས་ཀྱི་ནང་ནས་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་སེམས་ཁམས་རིག་པའི་ཐོག་ལ་ཞབས་འདེགས་སྒྲུབ་ཐུབ་ཡ་ཡོད་དུས་ཉམས་ཞིབ་གནང་དགོས་པ་རེད་གསུངས་སོང་། སྤྱིར་སན་ཌི་ཡེ་གོ་གཙུག་ལག་སློབ་གྲྭ་དེ་ནི་སྤྱི་ཚོགས་རང་འགུལ་དང་ཉམས་ཞིབ་ཀྱི་ཐོན་སྐྱེད་གོང་འཕེལ་ཐོག་ལ་ཡང་རྩེར་སོན་པའི་སློབ་གྲྭ་ཞིག་དང་། ལྷག་པར་དུ་ཚན་རིག་དང་འཕྲུལ་ལས་ཀྱི་སྡེ་ཚན་ནང་དུ་བུད་མེད་མང་ཤོས་སློབ་འཇུག་གནང་མཁན་དུ་ངོས་འཛིན་ཡང་ཐོབ་ཡོད་པ་རེད། གོང་ས་མཆོག་སན་ཌི་ཡེ་གོ་གཙུག་ལག་སློབ་གཉེར་ཁང་གི་ནང་དུ་ཆིབས་བསྒྱུར་ཐོག་མར་དེ་2012ཕྱི་ཟླ་4པའི་ནང་དུ་གནང་བ་དང་། ད་རེས་ཆིབས་བསྒྱུར་དེ་ཐེངས་གཉིས་པ་ཡིན་ཡང་། མང་ཚོགས་ཁྲི་གསུམ་ཙམ་འདུ་འཛོམས་བྱུང་བ་ནི་ལོ་རྒྱུས་ཀྱི་རང་བཞིན་དུ་གྱུར་ཡོད་པ་མ་ཟད། ད་རེས་གོང་ས་མཆོག་ལ་གཙུག་ལག་སློབ་གྲྭ་ཆེན་མོའི་གཟེངས་བསྟོད་ཀྱི་རྟགས་མ་ཞིག་ཕུལ་བ་ནི། སློབ་གྲྭའི་ལོ་རྒྱུས་སུ་1987ནས་ད་བར་དུ་ཐེངས་12མ་གཏོགས་ཕུལ་མྱོང་ཡོད་པ་མ་རེད་ཅེས་གསུངས་སོང་། དེ་རིང་སློབ་མཐར་སོན་པའི་རྒྱ་ནག་ནས་སློབ་ཕྲུག་ཅིག་དང་། གཞན་ཡང་ཕྱི་རྒྱལ་སློབ་ཕྲུག་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ཐད་ལ་དགོངས་ཚུལ་བཀའ་འདྲི་ཞུ་སྐབས། རྒྱ་ནག་སྐམ་ས་ཆེན་མོ་ནས་ཡིན་པའི་སློབ་ཕྲུག་ཅིག་གིས་འགྲེལ་བརྗོད་གནང་ཡ་ལ། ད་རེས་གོང་ས་མཆོག་གི་བཀའ་སློབ་ནང་ནས་ནང་སེམས་ཀྱི་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་བསླབ་བྱ་ཡག་པོ་ཞིག་བླངས་པ་ཡིན། Just that we need to work together as ང་ཚོ་མི་ཚང་མ་མཉམ་ལས་འཆམ་མཐུན་གྱི་ཐོག་ནས་གཅིག་ཕན་གཅིག་གྲོགས་ཀྱི་ཐོག་ཚང་མས་དགོས་མཁོ་འདྲ་མཉམ་གྱི་བསྐང་རྒྱུ་དེ་གལ་ཆེན་པོ་རེད་བསམ་པའི་ཚོར་བ་བྱུང་། Make sure everyone is treated fairly and equally and I would like to proceed into the turning of the tassel for the graduating class of 2017 at UC San Diego. Thank you. ཡང་སྤྱི་ཟླ་6པའི་ཚེས་23མི་ནི་སོ་ཊའི་ཆིབས་བསྒྱུར་མཛད་འཆར་ཁོངས་ནས་Starkey Hearing Aid Technology སྟེ། Starkey ཉན་ཆས་འཕྲུལ་རིག་བཟོ་ཚོང་ལྟེ་གནས་ཁང་དུ་བྱམས་པ་དང་སྙིང་རྗེའི་གཞེན་སྐུལ་ཞེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་ཚོགས་འདུའི་དབུ་མགོན་དུ་ཞབས་སོར་འཁོད་པའི་སྐོར། སྐབས་དེར་རིག་ལྡན་སྒྲོལ་མ་ལགས་དང་པ་སངས་དོན་ལྡན་ལགས་གཉིས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱི་ཚེས་23ཉིན་གྱི་མཛད་འཆར་ལ་ཡ་ཆ་མཚོན་པ་ཡིན་ན། མི་ནི་སོ་ཊ་ནང་གི་Starkey Hearing Technology ཚོང་ལས་ཁང་གི་སྦྱིན་བདག་དང་འགན་འཛིན་ཝི་ལི་ཡམ་ཨོ་སི་ཊིན་གྱིས་གོ་སྒྲིག་ཞུས་པའི་སྙིང་རྗེ་དང་བྱམས་བརྩེའི་གཞེན་སྐུལ་ཞེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་གི་ཚོགས་མགོན་དུ་༧གོང་ས་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་སོང་། ད་རེས་ཀྱི་བགྲོ་གླེང་འདིའི་ཐོག་༧གོང་ས་མཆོག་དང་ལྷན་དུ་སྡིངས་ཆའི་སྟེང་ཨ་མི་རི་ཀའི་ཧོ་ལི་ཝུཌ་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་ཧྥོ་རེས་ཝི་ཊེ་ཀར་ལྷན་ཞུགས་གནང་འདུག་ཁོང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་རིག་དང་ཚན་རིག་རིག་གཞུང་ལྷན་ཁང་གི་དམིགས་བསལ་སྐུ་ཚབ་ཡིན་པ་རེད། Starkey གི་ཚོང་ལས་ཁང་གི་སྦྱིན་བདག་ལྕམ་ཊ་ནི་ཨོ་སི་ཊིན་གྱིས་ཐོག་མར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཧོ་ལི་ཝུཌ་ཀྱི་གློག་བརྙན་འཁྲབ་སྟོན་པ་ཧྥོ་རེས་ཝི་ཊེ་ཀར་གཉིས་ངོ་སྤྲོད་གནང་ནས་བགྲོ་གླེང་དབུ་འཛུགས་གནང་སོང་། And has set that example for 50 years. So he's our first panelist here today. And then, of course, ཧྥོ་རེས་ཝི་ཊེ་ཀར་ནི་བགྲོ་གླེང་དེའི་ཐོག་དྲི་བ་གནང་མཁན་དེ་ཡིན་པ་དང་། ཁོང་གིས་ཐོག་མར་༧གོང་ས་མཆོག་ནི་འཛམ་གླིང་གི་མུན་པ་སེལ་གནང་མཁན་གྱི་འོད་སྣང་ཞིག་རེད་ཅེས་མཆོད་བསྟོད་ཞུས་གནང་སོང་། དེ་ནས་དྲི་བ་དབུ་འཛུགས་གནང་རྗེས་དྲི་བ་དང་པོ་དེ་ཨ་ནི་༧གོང་ས་མཆོག་ལ་ཡ་སྙིང་རྗེ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་འགྲེལ་བཤད་གནང་གི་ཡོད་ན་ཅེས་བཀའ་འདྲི་ཞུ་དུས་༧གོང་ས་མཆོག་ནས་སྙིང་རྗེ་དེ་མིའི་སེམས་རྒྱུད་ལ་ཡ་སྐྱེས་བྱས་མི་གཞན་པ་ལ་ཡ་ཨ་ནི་ཕན་ཐོགས་བྱེད་ཡ་ད་ཙམ་མ་རེད། ཨ་ནི་སྲོག་ཆགས་འབུ་སྲིན་ཆུང་ཆུང་ཚང་མ་ལོག་ལ་ཡ་ཚང་མས་ཀྱི་ཨ་ནི་བདེ་བའི་དོན་དག་ལ་ཡ་བསམ་བློ་བཏང་ཐུབ་མཁན་ཅིག་གི་ཨ་ནི་ཤེས་རྒྱུད་ལ་ཡ་བསམ་བློ་ཞིག་སླེབས་པ་ཡིན་ན་དེ་ལ་ཡ་སྙིང་རྗེ་ཟེར་གྱི་རེད་ཅེས་འདུག་བཀའ་གནང་སོང་། ཨ་ནི་སྙིང་རྗེའི་སྐོར་ལ་ཡ་འགྲེལ་བཤད་ཞིབ་ཅིང་ཕྲ་བ་ཅིག་བསྐྱོན་གནང་སོང་། Very good hearing. Sounds. དེ་ནས་ཧྥོ་རེས་ཝི་ཊེ་ཀར་གྱིས་ཨ་ནི་སྦྱིན་པ་བཏང་ཟེར་དེ་ག་འདྲས་ཅིག་ལ་ཡ་ཨ་ནི་ངོས་འཛིན་གནང་དགོས་ཟེར་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྦྱིན་པ་དེ་ཨ་ནི་ཁག་བཞི་ཡོད་རེད་ཟེར། མི་འཇིགས་པའི་སྦྱིན་པ་དང་ཟང་ཟིང་གི་སྦྱིན་པ། བྱམས་པའི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་བྱས་ཡོད་རེད་ཟེར་བྱས་ཨ་ནི་སྦྱིན་པ་དེ་ཚོ་རེ་རེ་བྱས་ནས་འགྲེལ་བཤད་གནང་སོང་། འདུག་སེ་བྱས་རྗེས་ཧྥོ་རེས་ཝི་ཊེ་ཀར་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཚོང་ལས་ཀྱི་ནང་ལ་ཨ་ནི་འགོ་ཁྲིད་བྱེད་ཐུབ་པའི་གི་ནུས་པ་དེ་ཡོང་ཡ་ལ་ཡ་ག་རེ་དགོས་རེད་ཟེར་བཀའ་འདྲི་ཞུ་དུས་གཙོ་བོ་དེ་ད་བྱམས་སྙིང་རྗེ་ཟེར་ཡ་དེ་རེད། མིའི་སེམས་རྒྱུད་ལ་ཡ་བྱམས་པ་དང་སྙིང་རྗེ་དེ་ཡོད་པ་ཡིན་ན་ཨ་ནི་འགོ་ཁྲིད་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་ཟེར། ད་རེས་ཀྱི་བགྲོ་གླེང་ལྷན་ཚོགས་དེ་ཨ་ནི་བྱམས་དང་སྙིང་རྗེ་ཤེས་རྒྱུད་ལ་ཡ་ག་འདྲས་སེ་སྐྱེ་དགོས་ཡོད་མེད་ཀྱི་སྐོར་ལ་ཡ་བཀའ་སློབ་ཕེབས་སོང་། ཡང་སྤྱི་ཟླ་6པའི་ཚེས་24ཉིན་མི་ནི་སོ་ཊ་ས་གནས་བོད་རིགས་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་གནང་མཛད་ཅིང་། སྐབས་དེར་མི་ནི་སོ་ཊའི་དབུས་ཀྱི་གྲོས་ཚོགས་ཀྱི་ཚོགས་མི་དང་ཡང་ས་གནས་གཞུང་གི་དཔོན་རིགས་ཁག་ཅིག་ཆེད་བཅར་ཞུས་ཡོད་པ་རེད། རིག་ལྡན་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པའི་ཕྱི་ཚེས་24ཉིན་གྱི་མཛད་འཆར་ཐོག་ཨ་རིའི་གྲོས་ཚོགས་འོག་མའི་ནང་གི་མི་ནི་སོ་ཊ་མངའ་སྡེའི་འཐུས་མི་ལྕམ་བེ་ཊི་མེག་ཀོ་ལམ་གྱིས་ཐོག་མའི་དབུ་འབྱེད་གསུང་བཤད་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཞབས་སོར་འཁོད་པར་དགའ་བསུ་ཞུས་གནང་སྟེ། ༸གོང་ས་མཆོག་འདི་གར་ཕེབས་པ་དེས་ང་ཚོ་ཚང་མར་བྱིན་རླབས་འཇུག་སོང་། ང་རང་ངོས་ནས་མི་ནི་སོ་ཊའི་ནང་གི་བོད་མི་དང་ཨ་རི་ཁྱོན་ཡོངས་ཀྱི་ནང་ཡོད་པའི་བོད་མི། དེ་བཞིན་བལ་ཡུལ་དང་རྒྱ་གར་ནང་ཡོད་པའི་བོད་མི་ཚང་མར་རྒྱབ་སྐྱོར་ཞུ་རྒྱུ་ཡིན་ཅེས་ཁོང་གིས་གསུངས་སོང་། So today, Your Holiness, it's our honor to welcome you to Minnesota. དེ་རྗེས་མི་ནེ་པོ་ལིས་གྲོང་ཁྱེར་སྤྱི་ཁྱབ་ལྕམ་བེད་སི་ཡིས། And so I'm deeply grateful to be here with you and among you today. And indeed, this is a proclamation that proclaims today His Holiness the Dalai Lama Day of Peace and Compassion in Minneapolis. ད་རིང་གི་ཉིན་མོ་དེ་མི་ནེ་པོ་ལིས་ནང་གོང་ས་ཏཱ་ལའི་བླ་མ་མཆོག་གི་ཞི་བདེ་དང་བྱམས་བརྩེའི་ཉིན་མོར་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་སོང་། དེ་ནི་ཁོང་གིས་གསལ་བསྒྲགས་གནང་བ་ད་རེས་ཐེངས་གཉིས་པ་དེ་རེད་འདུག་དེ་བཞིན་འདི་གའི་བོད་རིགས་ཚོགས་པའི་རྟེན་གཞི་ཡོད་སའི་སེན་པོལ་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་ཀྲིས་ཀོལ་མན་གྱིས། I too am honored to present a proclamation declaring it His Holiness Day in the city of Saint Paul. མི་ནི་སོ་ཊའི་ནང་བོད་པ་མང་པོ་ཡོད་སྟབས། ད་རིང་ཚོགས་ཁང་འདིའི་ནང་ཕེབས་པ་ཚང་མའི་སེམས་ཀྱི་ནང་དགའ་ཚོར་དང་སྤོབས་པ་ཇི་ཙམ་ཡོད་མེད་ཁོང་གིས་མཁྱེན་གྱི་ཡོད་ཅེས་གསུངས་ཏེ། གོང་ས་མཆོག་ནི་སྙིང་རྗེ་དང་བྱམས་བརྩེའི་བདག་ཉིད་ཡིན་པར་གུས་བརྩི་ཞུས་པའི་ཐོག་ནས། སེན་པོལ་གྲོང་ཁྱེར་གྱིས་ད་རིང་གི་ཉིན་མོ་དེ་ཏཱ་ལའི་བླ་མའི་ཉིན་མོར་གསལ་བསྒྲགས་གནང་རྒྱུ་ཡིན་ཅེས་ཁོང་གིས་གསུངས་སོང་། དེ་བཞིན་ཀོ་ལོམ་བི་ཡ་ཧའེ་ཊི་གྲོང་ཁྱེར་གྱི་མེ་ཡར་ཌ་ན་སི་མིཐ་ནས་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྨོན་ལམ་ཕྱོགས་བསྡོམས་ཞུ་བའི་ཕྱག་དེབ་ཅིག་ཕྱག་རྟགས་ལ་ཕུལ་གནང་སོང་། I am deeply honored to be here today. Yeah, I was extremely proud and surprised to be invited as one of the lowly mayors here in Minnesota. I am not a big city like the city of Minneapolis, the city of Saint Paul, and yet we are so blessed to have a very strong Tibetan population in our city. མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཀེ་རོ་ལན་ལེན་ཀྱང་ཕེབས་ཡོད་པ་དང་། ཡང་རིཆ་ཕིལ་གྲོང་ཁྱེར་གྱི་དཔོན་རིགས་ཤིག་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ས་གནས་དེའི་ནང་བོད་མི་མང་པོ་གནས་སྡོད་བྱེད་ཀྱི་ཡོད་པ་སོང་། རིཆ་ཕིལ་གྲོང་ཁྱེར་གྱི་ལྡེ་མིག་ཕྱག་རྟགས་ཀྱི་ཚུལ་དུ་འབུལ་ལམ་ཞུས་གནང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་པའི་མཛད་རིམ་དེའི་ཐོག་མི་ནི་སོ་ཊ་མངའ་སྡེའི་སྲིད་སྐྱོང་ཕེབས་ཐུབ་མེད་ན་ཡང་། སྲིད་སྐྱོང་ལས་ཁང་གི་སྐུ་ཚབ་བསྟན་འཛིན་སྒྲོལ་དཀར་ལགས་དང་བོད་རིགས་བུད་མེད་གཞན་གཅིག་གིས་གོང་ས་མཆོག་ལ་མཇལ་དར་དང་འཚམས་འདྲི་ཞུས་གནང་སོང་། དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ནང་ཕྱི་རྒྱལ་གྱི་མི་མང་མང་པོ་ཡོད་པ་ཚོར་དབྱིན་སྐད་ཀྱི་ཐོག་བཀའ་སློབ་ཐུང་ཐུང་ཞིག་གནང་སྟེ། གོང་ས་མཆོག་གིས་འགྲོ་བ་མིའི་ཀུན་ཁྱབ་ཀྱི་ཐུགས་ཁུར་དང་། ཆོས་ལུགས་ཕན་ཚུན་བར་འཆམ་མཐུན། དེ་བཞིན་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོའི་བདེ་རྩའི་ཐོག་ཕྱག་ལས་གནང་རྒྱུ་དེ་གསུམ་ངོ་སྤྲོད་གནང་བའི་རྗེས། ཉིན་དེའི་ས་གནས་མི་མང་ལ་ནང་ཆོས་ངོ་སྤྲོད་གནང་བའི་སྐབས། ནང་པ་སངས་རྒྱས་པའི་ཆོས་དེ་བརྟག་དཔྱད་བྱེད་པའི་ཐོག་ནས་ཤེས་དགོས་པའི་སྐོར་བཀའ་སློབ་འདི་ལྟར་གནང་སོང་། སངས་རྒྱས་པའི་ད་ལྟ་གྲུབ་ཟེར་དེ་ག་འདྲ་ཞིག་པ་དེ་ང་ཚོ་ཤེས་པ་བྱུང་ན། སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཟེར་ཅིག་ཡོང་གི་རེད། དེ་བྱུང་ན་དད་པ་དེ་བརྟན་པོ་ཡོད་རེད། ད་གཞན་གཅིག་གིས་གཅིག་བཤད་དུས་ཨོ་དེ་ཡིན་པ་རེད་བསམ་དྲན། ཡང་གཅིག་གིས་གཅིག་བཤད་དུས་ཡིན་པ་རེད་བསམ་དྲན་ནས་ཕྱིན་པ་ཡིན་ན། བླུན་པོ་ཆུ་སྣ་གར་ཁྲིད་ཟེར་དེ་ཆགས་ཀྱི་ཡོད་རེད། ཤེས་སོང་ང་། རྡ་རམ་ས་ལའི་དབྱར་ཁའི་ཆར་ཞོད་དུས་སུ་བཞའ་ཚན་གྱི་རློན་གཤེར་ཧ་ཅང་ཆེན་པོ་ཡོད་སྟབས། ས་མཐོ་ལ་དྭགས་ཁུལ་འདས་པའི་ལོ་འགའ་ཤས་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་པ་ལྟར། འདི་ལོ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་བདུན་པ་ཧ་ལམ་ཡོངས་རྫོགས་ལ་དྭགས་སུ་བཞུགས་ཞག་མཛད་ཐོག་ལ་དྭགས་རྒྱལ་ས་གླེ་དང་ཞི་བའི་ཚལ། བདེ་སྐྱིད་དགོན་པ། ནུབ་ར་དང་ཟངས་དཀར་བཅས་སུ་ཆིབས་བསྒྱུར་ཞབས་སོར་འཁོད་གནང་གིས་ཆོས་འབྲེལ་གསུང་ཆོས་རྒྱ་ཆེ་གནང་ཡོད་ལ། ས་ཁུལ་དེ་དག་གི་ནང་གནས་པའི་ལ་དྭགས་ཁ་ཆེའི་འགོ་ཁྲིད་དང་མི་མང་སོགས་དང་མཇལ་འཕྲད་ཀྱིས་བླང་དོར་བཀའ་སློབ་སོགས་ཀྱང་གནང་ཡོད་པ་རེད། དམིགས་བསལ་འདི་ལོ་ཕྱི་ཟླ་བདུན་པའི་ཚེས་6་སྟེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་དུ་བཞུགས་ཞག་མཛད་མུས་སུ་འཁེལ་སྟབས། ལ་དྭགས་ཁུལ་གྱི་དད་ལྡན་མི་མང་ཚོས་དགའ་དད་སྤྲོ་གསུམ་གྱི་ངང་སྲུང་བརྩི་ཞུས་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་སེམས་བཟང་བྱེད་དགོས་པའི་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། ད་དེ་རིང་འདི་ཁྱེད་རང་ཚོ་ཚང་མ་ལོག་ང་དེ་མོས་པ་རུ་བྱས་བྱས། བརྩེ་བ་རུ་བྱས་བྱས་ད་འདུག་ཡོང་བསྡད་ཀྱི་ཡོད་རེད། དེ་དང་དེ་བཞིན་བོད་གཞིས་ལུས་རྒྱ་ཆེའི་མི་མང་འདི་གི་འདི་མངོན་གསལ་དོད་པོ་བྱས་ནས་བྱེད་ཤེས་ཡ་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། རེད་དེ་ཡིན་ནའི་སེམས་ཀྱི་ནང་ནས་ དེ་རིང་ཉིན་མོ་འདི་ཅིག་གང་ལྟར་ཨ་ནི་རྒྱལ་བ་རིན་པོ་ཆེ་ད་བོད་མི་གང་ལྟར་རྩིས་ཞུས་ཡོད་སའི་མི་གཅིག་གིས་ད་སྐྱེས་སྐར་མཐོང་བྱས། མ་གཞི་བོད་ཟླ་5་པའི་ཚེས་པ་5་དེ་ནམ་རྒྱུན་བརྩི་གི་ཡོད་རེད། བྱས་ཙང་ང་བར་ཐི་ཌེ་གཉིས་ཡོད་རེད། བོད་ཟླ་5་པའི་ཚེས་པ་5། སྤྱི་ཟླའི་ཟླ་བ་7་པའི་ཚེས་པ་6་ཟེར་ཅིག་ང་དེ་ག་ས་ཅིག་ཟེར་བ་ད་སྐྱེས་སྐར་རྟེན་འབྲེལ་བྱས་ཁག་གཉིས་ཡོང་གི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་བོད་ནང་ལ་ཡོད་བསྡད་པ་མང་པོ་ཅིག་གིས་དེར་བསྡད་ད་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་གི་ནང་པ་མང་པོ་ཞེ་པོ་ཅིག་གིས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། དེ་དང་དེ་འདྲ་གི་ཐའེ་ཝན་དང་ཀོ་རི་ཡ་དང་ཝེ་ནམ་དང་འོ་ད་ཅིག་མ་ལེ་ཤི་ཡ་རེད། སིང་ག་པོར་རེད། དེ་འདྲས་ད་ག་ད་ངས་ད་ངོ་ཤེས་པའི་ཆོས་གྲོགས་མང་པོ་ཡོད་རེད། དེ་གི་དེ་མང་པོ་ཅིག་གིས་དེ་རིང་ཨ་ནི་སྐྱེས་སྐར་དུས་དྲན་བྱས་བསྡད་ཀྱི་འདུག་དེ་བཞིན་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་བོད་རིགས་གཙོ་བོར་གྱུར་པའི་ང་ཚོ་གྲོགས་པོ་ཚོས་ཡང་དེ་འདྲའི་དོ་སྣང་རུ་བྱེད་བསྡད་ཀྱི་ཡོད་དུས་ཅིག་ཚང་མ་ལོག་ལ་ཡ་ད་ཅིག་ང་ལ་ཡ་གང་ལྟར་བརྩེ་བ་བྱེད་མཁན་ཅིག་ཡིན་པ་ཡིན་ན་ཨེ་ནི་ངའི་གཙོ་བོ་བསམ་བློ་ག་འདྲ་ཅིག་ཡོད་མེད་འདི་གི་འདི་ཐོག་ལ་དོ་སྣང་བྱས་བྱས། ཨེ་ནི་ཁྱེད་རང་ཚོའི་བརྩེ་བ་བྱེད་སའི་མི་འདི་གི་བསམ་བློ་གཏོང་སྟངས་འདི་ཁྱེད་རང་ཚོའི་མི་རེ་ངོ་རེའི་ཆ་ནས་ག་ཚོད་ཐུབ་ཐུབ་ཀྱི་ལག་ལེན་བཀལ་ནས་བྱེད་ཐུབ་པ་བྱུང་ན་ང་དངོས་གནས་དགའ་པོ་ཡོང་ས་རེད། ཡང་ཕྱི་ཟླ་7་པའི་ཚེས་17་དང་18་ཉིན་གྲངས་གཉིས་རིང་ཟངས་དཀར་ཁུལ་ཆོས་འབྲེལ་གསུང་ཆོས་སྐབས་རིགས་རུས་མཐོ་དམན་བརྩིས་ནས་དབྱེ་འབྱེད་བྱས་པའི་སྲོལ་ངན་ངན་པ་དོར་དགོས་པ་དང་། འདི་ནི་བཅོམ་ལྡན་འདས་ཀྱི་བཀའ་དང་ཡང་འགལ་བ་ཡིན་པ་བཀའ་གནང་འདུག་ཅིག་ཡུལ་པའི་ཡུལ་ཤུལ་སོགས་རྩིས་བྱས་ཅིག་རིགས་མཐོ་དམན་སྐད་བཤད་པ་ཡིན་ན། བཅོམ་ལྡན་འདས་ཀྱི་བཀའ་དང་འགལ་གྱི་ཡོད་རེད་ད། ངས་ད་ག་སེ་བཤད་པ་མ་རེད། ངས་ཡང་ཏོག་ཙམ་གསར་བརྗེའི་བསམ་བློ་བཏང་ནས་ལབ་པ་དེ་འདྲ་མ་རེད། ད་ལྟ་བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་ནས་གསུངས་ཚར་རེད། ང་ཚོ་བཅོམ་ལྡན་འདས་ལ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་མཁན་ཕྱིན་པ་ཡིན་ན་རིགས་རུས་ཀྱི་དབྱེ་བ་ཁྱོན་ནས་ཕྱེ་ཆོག་གི་མ་རེད་ད། རིགས་དམན་པ་ལ་མཐོང་ཆུང་བྱེད་ཡ་དེ་འདྲའི་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད་ད། ང་བཅོམ་ལྡན་འདས་ཀྱི་ད་ལོ་2600་རྗེས་ལ་ཡ་ཨེ་ནི་བྱུང་བསྡད་པའི་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ད་ངས་བཅོམ་ལྡན་འདས་ཀྱི་གསུང་དགའ་རབ་བལྟས་ཡོད་རེད། ང་རང་ཉམས་ལེན་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་སྤྱི་ཚོགས་ཀྱི་ལམ་ལུགས་ལ་ཁ་བཏགས་བྱས། ད་དུང་ཅིག་རིགས་དམན་ལ་མཐོང་ཆུང་བྱ་ཡ་འདྲ་བྱས་པ་ཡིན་ན་སངས་རྒྱས་ཀྱི་བཀའ་དང་འགལ་རེད། སྐབས་སུ་བབ་པ་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་རེད། ཤེས་སོང་ང་། འདི་ལོ་ཕྱི་ཟླ་9་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཨའི་ལན་དང་འཇར་མ་ནི། ཨི་ཊ་ལི་དང་ལཱ་ཏི་ཝི་ཡ་བཅས་ཡུལ་གྲུ་བཞིའི་ནང་ཆིབས་བསྒྱུར་བསྐྱངས་གནང་མཛད་ཅིང་། ཕྱི་ཟླ་9་པའི་ཚེས་10་ཉིན་བྱང་ཨའི་ལན་ནང་དམག་འཐབ་ཁྲོད་ཀྱི་བྱིས་པའི་བདེ་དོན་ཚོགས་པ་དབུ་བརྙེས་ནས་ལོ་ངོ་20་འཁོར་བའི་མཛད་སྒོའི་དབུ་བཞུགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་ཅིང་། བྱིས་པའི་བདེ་དོན་ཚོགས་པ་དེ་ནི་སྐུ་ཞབས་རི་ཆར་མོར་གྱིས་བཙུགས་པ་ཞིག་ཡིན་པ་དང་། ཁོང་ནི་ཆུང་དུས་དབྱིན་ཇིའི་དམག་མིའི་འགྱིག་གི་མདེའུ་མིག་ལ་ཕོག་སྟེ་ལོང་བར་གྱུར་ཅིང་། ནར་སོན་སྐབས་ཕྲུ་གུའི་བདེ་དོན་སྤྱི་དང་ལྷག་པར་དུ་དམག་འཐབ་ཁྲོད་ཚུད་པའི་བྱིས་པའི་བདེ་དོན་ཐད་ཕྱག་ལས་ཤུགས་ཆེ་གནང་མཁན་ཞིག་ཡིན་ལ། ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཧ་ཅང་ཐུགས་འདྲིས་ཆེན་པོ་ཞུ་མཁན་ཞིག་ཀྱང་ཡིན་པ་རེད། དེ་ནས་བྲག་གཡབ་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་འཇར་མན་བོད་ཁང་གི་གདན་ཞུས་ལྟར་དེ་ཕྱོགས་སུ་ཞབས་སོར་འཁོད་གནང་གིས་འཇར་མན་གྱི་གྲོང་ཁྱེར་ཧྥ་རང་ཧྥུར་ནང་ཡོད་པའི་བོད་ཁང་གསར་པའི་དབུ་འབྱེད་རབ་གནས་དང་། ཕྱི་ཟླ་9་པའི་ཚེས་13་མང་ཚོགས་ལ་བཀའ་སློབ་གསུང་བཤད། ཕྱི་ཚེས་14་ཉིན་ཚན་རིག་གྲགས་ཅན་གྱི་མི་སྣ་ཁག་ཅིག་དང་བགྲོ་གླེང་། གསར་འགོད་ལྷན་ཚོགས་སོགས་ཀྱི་མཛད་འཕྲིན་དུ་མ་ཞིག་བསྐྱངས་གནང་མཛད་ཡོད་པ་རེད། ཕྱི་ཚེས་20་དང་21་ཉིན་གྲངས་གཉིས་རིང་པི་སཱ་མཐོ་རིམ་གཙུག་ལག་སློབ་གཉེར་ཁང་དང་བླ་མ་ཙོང་ཁ་པ་ཆོས་ཚོགས་ཐུན་མོང་ནས་གོ་སྒྲིག་གིས་ནང་པའི་ལྟ་གྲུབ་དང་ཚན་རིག་ཀླད་ཁམས་རིག་པ་དང་ཚིག་དོན་རིག་པ། ནུབ་ཕྱོགས་ཀྱི་ལྟ་གྲུབ་སོགས་ཀྱི་བརྗོད་གཞི་དང་འབྲེལ་བའི་ཐོག་ནང་པའི་ཚན་རིག་དང་དེང་དུས་ཚན་རིག་པའི་དབར་གྱི་བགྲོ་གླེང་ཚོགས་འདུར་མཉམ་ཞུགས་མཛད་ཅིང་། པི་སཱ་མཐོ་རིམ་སློབ་གྲྭའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚན་རིག་པའི་སློབ་དཔོན་གྱི་ཆེས་མཐོའི་ཕྱག་འཁྱེར་ཞིག་ཕུལ་ཞིང་། འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཡུལ་གྲུ་གང་སའི་མཐོ་རིམ་སློབ་གྲྭ་ཁག་གི་ཆེས་མཐོའི་ཕྱག་འཁྱེར་ཕུལ་བའི་ཁོངས་ནས་ཚན་རིག་པ་ཞིག་ཏུ་ངོས་འཛིན་ཞུས་ཏེ་ཕུལ་བ་ཐོག་མ་དེ་ཡིན་པ་རེད། ཨི་ཊ་ལི་ནས་ཆིབས་ཐོན་གྱིས་ཕྱི་ཟླ་9་པའི་ཚེས་23་དང་24། 25་སོ་སོར་ལཱ་ཏི་ཝི་ཡའི་རྒྱལ་ས་རི་གའི་ནང་ཆོས་འབྲེལ་གསུང་ཆོས་དང་མང་ཚོགས་ལ་བཀའ་སློབ་བཅས་སྩལ་གནང་མཛད་ཡོད་པ་རེད། དེ་ནས་ཕྱི་ཟླ་12་པའི་ཚེས་8་ནས་10་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་ནང་ཆོས་ངོ་སྤྲོད་དང་མང་ཚོགས་ལ་བཀའ་སློབ། ཚེས་11་ནས་26་བར་མོན་གྷོ་འདོད་རྒུ་གླིང་དུ་དགེ་འདུན་པ་བརྒྱ་ཕྲག་འགའ་ཤས་བསྙེན་རྫོགས་བསྒྲུབས་པར་མཛད་པ་དང་། འབྲས་སྤུངས་བློ་གསལ་གླིང་གི་ཚན་རིག་དང་སྒོམ་ཁང་དབུ་འབྱེད། བཙུན་དགོན་བྱང་ཆུབ་ཆོས་གླིང་གི་ཆོས་ར་དབུ་འབྱེད་དང་དགའ་ལྡན་དུ་ལམ་གཙོ་རྣམ་གསུམ་གྱི་སྒོ་ནས་ཆོས་འབྲེལ་མཛད་འཕྲིན་གྲུབ་རྗེས། སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ཞབས་སོར་འཁོད་གནང་གིས་སེར་བྱེས་གྲྭ་ཚང་དུ་རྟ་མགྲིན་ཡང་གསང་གི་བཀའ་དབང་དང་སེར་སྨད་ཆོས་ར་གསར་པའི་དབུ་འབྱེད་རབ་གནས། བཀྲ་ཤིས་ལྷུན་པོར་གནས་གཟིགས་དང་རྣམ་གྲོལ་གླིང་དགོན་པའི་སློབ་པ་མཐར་སོན་གྱི་མཛད་སྒོར་ཞབས་སོར་དང་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། དེ་རྗེས་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་ནང་སེ་ཤ་དི་རི་པུ་རམ་ཤེས་ཡོན་མཐུན་ཚོགས་ལྟེ་གནས་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སློབ་དཔོན་དང་དགེ་ལས་མི་གྲངས་20000་བརྒལ་བར་རྒྱལ་ཁབ་འཛུགས་སྐྲུན་སླར་གསོའི་ཆེད་ཤེས་རབ་དང་སྙིང་རྗེའི་ཤེས་ཡོན་ཅེས་པའི་བརྗོད་གཞིའི་སྒོ་ནས་བཀའ་སློབ་སྩལ་བ་དང་། ཕྱི་ཟླ་12་པའི་ཚེས་25་ཉིན་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མང་ཚོགས་ལ་བཀའ་སློབ་སྩལ་ཞིང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་མཐོ་རིམ་དཔོན་རིགས་ཀྱི་མི་སྣའི་ཁོངས་ནས་རྒྱ་ནག་གཞུང་ཕྱོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་བཟུང་བའི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པའི་བསམ་ཚུལ་བཟུང་མཁན་ཡོང་གི་ཡོད་པའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། དེ་རིང་ཁ་སང་རྒྱ་ནག་གི་མཐོ་རིམ་གྱི་མི་སྣའི་ནང་ལོགས་ལ་གཞི་ནས་ཅིག་ཏཱ་ལའི་བླ་མ་ལ་སྐྱོན་བརྗོད་བྱས་ནས་ཕར་འབུད་རྒྱག་བརྒྱབ་ན་ཕན་ཐོགས་མི་འདུག་ད་ཏཱ་ལའི་བླ་མ་ལ་ག་ལེ་ག་ལེ་འབྲེལ་བ་ཞིག་མཐུད་ཐུབ་ན། འདི་ཕན་ཐོགས་ཆེ་ཡོང་ཨ། དེ་འདྲའི་གི་བསམ་ཚུལ་ཅིག་དེ་རིང་ཁ་སང་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་འདི་གཞུང་འབྲེལ་གྱི་སྲིད་བྱུས་ད་འགྱུར་བ་ད་གི་ཕྱིན་ཡོད་མ་རེད་དེ། གང་ལྟར་མཐོ་རིམ་གྱི་མི་སྣའི་ནང་ལོགས་ལ་དེ་འདྲའི་གི་བསམ་ཚུལ་འདི་ད་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ས་ད་འདུག་ལྟོས་དང་། ད་གང་ལྟར་རྒྱ་ནག་ནང་ལ་ནང་པ་ཡང་མང་པོ་ཞིག་སླེབས་ཀྱི་ཡོད་རེད། ཨ་ནི། ཟླ་ཉིན་དུ་ཞིག་ལ་ཡ་པེ་ཅིང་ལ་ཚོགས་འདུ་ཅིག་ས་ལ་ཡ་དེ་འདྲའི་སྐད་ཆ་བྱུང་འདུག་ག་ཨ་ནི་ང་ཚོས་ཏཱ་ལའི་བླ་མ་ལ་ཡ་སྐྱོན་བརྗོད་བྱས་བྱས་བྱེད་ཀྱི་ཡོད་རེད་དེ། ཏཱ་ལའི་བླ་མ་འཛམ་བུ་གླིང་ཕྱི་ལོགས་ལ་ཡ་དགའ་མོས་བྱེད་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་དེ་འདྲའི་སྐད་ཆ་བྱུང་ཤག་ད་ང་ཚོས་ཏཱ་ལའི་བླ་མ་ལ་ཡ་ཅིག་སྲིད་བྱུས་འཛིན་སྟངས་ད་ཅིག་མི་འདྲ་ཅིག་ད་བཟོ་དགོས་ཀྱི་མ་གཏོགས། ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་འདུག་ཟེར་ལབ་ཤག་གཅིག་པོ་གིས་ཕན་ཡག་གང་ཡང་མི་འདུག་དེ་འདྲའི་སྐད་ཆ་ཡོང་བསྡད་ཤག་ཤེས་སོང་ང་། བྱས་ཙང་རིམ་པས་རིམ་པས་ཀྱིས་འགྱུར་བ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་ལྟ་དེ་འདྲའི་གི་ཅིག་གི་གང་ལྟར་འགྱུར་བ་འགྲོ་ཡག་དེ་ཚོ་གྲས་དེ་ང་ཚོ་ཕྱོགས་གཅིག་ནས་གཞིས་ལུས་རྒྱ་ཆེའི་མི་མང་གི་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པ་ཞིག་བསྡད་ཀྱི་ཡོད་རེད། གཉིས་ནས་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་ཡང་དངོས་གནས་བོད་མི་རིགས་ཀྱི་ཚབ་བྱེད་མཁན་ཅིག་གིས་ཁོ་ར་ཕ་གིའི་གོང་བུ་ཅིག་འདུག་ད་བསྡད་ནས་ཡོད་པ་ཡིན་དུས། དེ་གི་གང་ལྟར་རྒྱ་མིས་ནག་བསུབ་ཨིག་ནོར་བྱེད་ཐུབ་ཡ་མེད་པ་ཅིག་གིས་ད་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཁོ་རིམ་པས་རིམ་པས་ཀྱི་ཅིག་གི་བོད་རྩ་དོན་དེ་འགྱུར་བ་ཏན་ཏན་འགྲོ་གི་རེད། ཡང་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་བོའི་རྒྱ་གར་གྱི་སེམས་ཁམས་རིག་པའི་རིག་གཞུང་དར་སྤེལ་མི་ཉམས་སྲུང་སྐྱོབ་ཡོང་རྒྱུར་བོད་པའི་ངོས་ནས་ལེགས་སྐྱེས་ཕུལ་ཐུབ་པའི་གོ་སྐབས་ཡོད་པ་བཀའ་གནང་འདུག་ད་ལྟ་ང་ཚོ་རིམ་པས་རིམ་པས་ཀྱི་རྒྱ་གར་ནང་ལོགས་ལ་ཡ་རྒྱ་གར་གྱི་ཕ་མེས་ཀྱི་སེམས་ཁམས་རིག་པ་དང་འབྲེལ་བའི་ཨེ་ནི་ནང་སེམས་ཀྱི་ཞི་བདེ་བརྒྱུད་ནས་ད་འཚེ་བ་མེད་པའི་ལྟ་སྤྱོད་དེ་རྒྱ་གར་ནང་ལ་ཡ་འདིའི་མི་གཞི་རྩ་ཡག་ཐག་ཆོད་ཡོད་རེད། ད་དུང་ཡིན་ན་ཡང་འདིའི་ཏོག་ཙམ་ཡར་རྒྱས་གཏོང་ཐུབ་ཡག་ཅིག་གི་ངས་འདི་འབོད་སྐུལ་བྱེད་བསྡད་ཀྱི་ཡོད། ཁ་སང་བོད་ཀྱི་སྐད་བྱུང་བ་ནང་བཞིན་རེད། ས་དེ་འདྲ་ཡིན་དུས། དེ་འདྲའི་གི་ཐོག་ལ་ང་ཚོ་བོད་པས་ཞབས་འདེགས་སྒྲུབ་ཐུབ་ཡག་ཆ་རྐྱེན་ཏན་ཏན་ཡོད་རེད། ཤེས་སོང་ཨ། དེ་དགེ་འདུན་པ་ཚོ་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་ཡག་ལ་ཡ་ང་ཚོའི་སློབ་གཉེར་ཚོས་མ་འོངས་པ་ལ་ཡ་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་ཆེན་པོ་ཡོད་རེད། ཕྱི་ཟླ་12་པའི་ཚེས་29་ཉིན་ཝཱ་ར་ཎ་སིར་ཞབས་སོར་འཁོད་གནང་མཛད་པ་དང་། ཕྱི་ཚེས་30་དང་31་སོ་སོར་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་བཙུགས་ཏེ་ལོ་ངོ་50་འཁོར་བའི་དུས་དྲན་གྱི་མཛད་སྒོ་དང་བསྟུན། སེམས་ཁམས་རིག་པའི་ཐོག་གི་རྒྱ་གར་གྱི་གནའ་བོའི་ལྟ་གྲུབ་དང་དེང་དུས་ཚན་རིག་སྐོར་གྱི་བགྲོ་གླེང་གི་ཚོགས་འདུའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། ལོ་འདིའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས། དེ་རིང་ཕྱི་ལོ་2018་ཕྱི་ཟླ་དང་པོའི་ཚེས་1་ཉིན་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མང་ཚོགས་ཀྱི་མཛད་འཆར་ཁག་ལ་དངོས་སུ་བཅར་མཁན་མི་ཁྲི་ཚོ་མང་པོ་བྱུང་ཡོད་པ་དང་ཆབས་ཅིག་དྲ་ལམ་གྱི་ཐོག་ནས་གསན་གཟིགས་གནང་མཁན་ནི་འབུམ་ཕྲག་མང་པོ་བྱུང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ལོ་ངོ་21རིང་རྣམ་པ་ཚོར་ཐོག་མར་ཆུ་ཚོད་ཕྱེད་ཀའི་རླུང་འཕྲིན་ལས་རིམ་དང་། དེ་ནས་རླུང་འཕྲིན་གྱི་དུས་ཚོད་རིམ་པར་ཐོག་དྲ་རྒྱའི་ཐོག་བརྙན་འཕྲིན་ལས་རིམ་དང་། དེ་ནས་མིས་བཟོས་སྲུང་སྐར་གྱི་ལམ་ནས་ཆུ་ཚོད་ཕྱེད་ཀ་ཅན་གྱི་བརྙན་འཕྲིན་ལས་རིམ་བཅས་རྒྱང་སྲིང་ཞུ་བཞིན་པ་ནས། འདི་ལོ་ཕྱི་ཟླ་7པའི་ཚེས་6སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་ནས་གཟའ་འཁོར་གཅིག་ནང་ཆུ་ཚོད་གཅིག་རེ་ཅན་གྱི་བརྙན་འཕྲིན་ལས་རིམ་ཉིན་གཉིས་དང་། ཆུ་ཚོད་ཕྱེད་ཀ་ཅན་གྱི་བདུན་རེའི་བརྙན་འཕྲིན་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་རྒྱང་སྲིང་ཞུ་འགོ་བཙུགས་ཤིང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེད་དུ་བསྩལ་བའི་གསུང་འཕྲིན་དེར་གཟིགས་རོགས་གནང་། ཡ། ད་དེ་རིང་འདི་ཨ་ནི་གསར་འགྱུར་ཉན་མཁན་ཁྱེད་རང་ཚོ་ཅིག་མཆེད་གྲོགས་ཕོ་མོ་ཚང་མ་ལོག་ལ་ཡ་ངས་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། དེ་རིང་འདི་ད་ངའི་ད་སྐྱེས་སྐར་དུས་ཚིགས་དང་བསྟུན་བྱས། ཨ་ནི་དེ་འདི་ཁྱེད་རང་ཚོ་ཅིག་ངས་འཚམས་འདྲི་བྱ་ཞིག་གོ་སྐབས་ཤིག་བྱུང་བ་རེད། ས་ད་གལ་ཆེ་ཤོས་ང་རང་ཚོ་བོད་མི་མི་རེ་ངོ་རེའི་ཆ་ནས་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་འདི་གི་འདི་ད་ང་ཚོ་ཅིག་གི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ང་ཚོ་ལས་འགན་ཅིག་རེད། འདི་བོད་ཀྱི་ཆོས་དང་རིག་གཞུང་ཨེ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱ་ཟེར་དེ་ང་ཚོ་བོད་མི་ས་ཡ་6གི་མི་རིགས་ཀྱི་ཞེན་ཁོག་ཅན་སྐད་བཤད་པ་གཅིག་པོ་རེད་མི་འདུག་ག་ད་ང་དེ་བཙན་བྱོལ་ཆགས་ནས་ལོ་དེ་ཕྱིན་པ་རེད། ད་མཁས་དབང་མང་པོ་ཐུག་གི་ཡོད་རེད། ཚན་རིག་པ་མང་པོ་ཐུག་གི་ཡོད་རེད། དེ་འདྲས་ཀྱི་མི་སྣ་འདྲ་མི་འདྲ་མང་པོ་ཐུག་པའི་ཁ་ཐུག་ལ་ཡ་དངོས་གནས་ད་ཅིག་ང་ཚོ་བོད་ལ་ཡ་ཅིག་ལོ་སྟོང་ཕྲག་ལྷག་གི་རིང་ལ་ཅིག་རྒྱ་གར་གྱི་ད་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཅིག་སེམས་ཁམས་རིག་པ་དེ་གཅིག་ཨེ་ནི་ཚད་མ་རིག་པ་དེ་གཉིས། ད་ག་ནང་བཞིན་གྱི་ལྟ་གྲུབ་སྐོར་ཆོས་ནང་ཆོས་ཀྱི་མིའི་སྐྱབས་འགྲོ་དང་འབྲེལ་བའི་དེ་འདྲའི་ཆོས་གཅིག་པོ་མེད་པ། གང་ལྟར་ནང་ཆོས་ཀྱི་གཞུང་ནས་བློ་སྦྱང་དགོས་ཡིན་དུས་ཙང་ནས་ང་ལ་བློ་ཡི་རྣམ་གཞག་དེ་ཞིབ་ཕྲ་ཞིབ་ཤེས་ཀྱི་ཡོད་རེད། ཨེ་ནི་བློ་སྦྱང་སྟངས་དེ་དད་པ་གཅིག་པོ་མེད་པ་བྱས། བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི་རྒྱུ་མཚན་དཔྱད་པ་བྱས་ནས་འགྲོ་དགོས་རེད་ཟེར་ནས་གསུངས་པ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་གིས་རྒྱུ་མཚན་དཔྱད་པ་བྱེད་ཡ་ལ་ཡ་ཨེ་ནི་གཏན་ཚིགས་རིག་པ་དེ་གསུངས་བྱས། དེ་དེ་རིང་ཁ་སང་ཧ་ལམ་ད་འཛམ་བུ་གླིང་འདི་སྒང་ལ་ནང་པའི་ལུང་པ་མང་པོ་ཞིག་ཡོད་རེད་དེ། དེ་ཚོའི་ནཱ་ལེནྡྲའི་མཁས་པའི་གཞུང་ད་ལྟ་ཅིག་མ་ཉམས་པ་བྱས་ནས་རྒྱུན་འཛིན་བྱེད་མཁན་དེ་བོད་པ་གཅིག་པོ་མ་གཏོགས་མེད་བསྡད་པ་དེ་ངས་གསལ་པོ་ཞིག་མཐོང་གི་འདུག་ས་དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་མཁས་པའི་གཞི་གཞུང་ང་ཚོ་བོད་པས་ལོ་སྟོང་ཕྲག་ལྷག་གི་རིང་ལ་བདག་པོ་རྒྱབ་བཞིན་པ་དེ་ད་དེ་རིང་ཁ་སང་བོད་མི་ས་ཡ་6གི་བདེ་དོན་ཙམ་སོ་སོའི་རིག་གཞུང་ཙམ་མ་ཡིན་པ་གང་ལྟར་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོང་བསྡད་པ་ཅིག་དེ་ངས་གསལ་པོ་མཐོང་གི་འདུག་ད་དེ་འདྲ་ཡིན་དུས་ཨེ་ནི་སོ་སོའི་ཅིག་ད་ཅིག་སངས་རྒྱས་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ང་ཅིག་བཤད་སྙིང་འདོད་སོང་། ཨེ་ནི་དེ་ཡི་དེ་འདྲའི་གི་ད་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡ་དེ་བོད་སྐད་ལས་ཡག་ཅེས་མི་འདུག་ལེགས་སྦྱར་སྐད་ནི་ཡོད་མ་རེད་ད། མཁས་དབང་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས། ཅག་དེ་འདྲ་ཡིན་དུས། རིག་གཞུང་གཏིང་ཟབ་ད་ལྟ་འཛམ་བུ་གླིང་འདི་སྒང་ལ་འབྲེལ་བ་ཡོད་བསྡད་པ་འདི་འགྲེལ་བཤད་རྒྱག་ཡ་འདི་བོད་སྐད་འདི་ཡག་ཤོས་རེད་ཤག་ས་དེ་འདྲ་ཡིན་དུས། ང་རང་ཚོ་བོད་པ་ཚོ་དངོས་གནས་ཅིག་གི་སྤོབས་པ་བྱེད་ཆོག་ཡ་ཅིག་ད་ཅིག་དངོས་གནས་ཅིག་གི་ད་ང་ཚོ་མ་འོངས་པ་ལ་ཡ་ང་ཚོས་འཛམ་བུ་གླིང་འདི་སྒང་ལ་ག་ལ་གང་འཚམ་གྱི་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཡོད་བསྡད་པ་ཞིག་མཐོང་གི་འདུག་དེ་ཁྱེད་རང་ཚོ་དེ་རིང་ཅིག་ངས་འདི་ལྟ་སྐྱེས་སྐར་གྱི་དུས་ཚིགས་དེ་ཅིག་གི་གཏམ་བཟང་གི་བཟོ་འདྲ་ཅིག་ང་དེ་བཤད་སྙིང་འདོད་བྱུང་། ང་རའི་ངོས་ནས་ཆ་བཞག་ནས་ཅིག་དངོས་གནས་སོ་སོའི་སེམས་ལ་སྤོབས་པ་སླེབས་ཀྱི་འདུག་འདི་ཅིག་བྱས། དེ་ནས་ད་དེ་རིང་ད་ཁྱེད་རང་ཚོས་ད་ང་ཚོ་ད་བོད་སྐད་སྒང་ད་རླུང་འཕྲིན་སྡེ་ཚན་འདི་ད་ཅིག་ལས་རིམ་ཏོག་ཙམ་ཕར་ཅིག་རྒྱ་སྐྱེད་ཡག་བཟོ་ཅིག་བཤད་ཀྱི་ཡོད་འདྲ། ཅེས་ང་ཞེ་དྲག་དགའ་པོ་བྱུང་། ཨེ་ནི་ང་རང་ཚོ་ད་བོད་ནང་ད་ཨ་ཅང་ཅང་བོད་ཕྱི་ལ་ཡོད་མཁན་བོད་པ་ཚོས་ཅིག་དབྱིན་ཇིའི་སྐད་དང་ཧིན་དི་སྐད་ཞིག་དང་མ་ཤེས་མཁན་ཚོས་ད་ཅིག་གསར་འགྱུར་རེ་བ་རྒྱག་ས་དེ་ང་ཚོ་བོད་སྐད་སྒང་ད་གསར་འགྱུར་དེ་རིགས་ཆགས་བསྡད་ཀྱི་ཡོད་རེད། ས་དེའི་དེ་གནད་འགག་ཆེན་པོ་ཞེ་དྲག་འདུག་ཨེ་ནི་ད་བར་དུ་བྱས་རྗེས་ཞེ་དྲག་བཞག་ཡོད་རེད། ད་ད་དུང་ཅིག་ལས་འགུལ་ག་ཚོད་བོད་སྐད་སྡེ་ཚན་རུ་ད་ཏོག་ཙམ་ཕར་རྒྱ་རུ་བསྐྱེད་ནས་དུས་ཡུན་རུ་ཏོག་ཙམ་བསྲིངས་བྱས་བྱེད་བསྡད་ཡག་གི་དེ་འདྲ་ཁྱེད་རང་ཚོས་ཏང་དང་འཆར་གཞི་ཡོད་བསྡད་པ་དེ་ང་བཀྲ་ཤིས་བདེ་ལེགས་ཟེར་གྱི་ཡིན་ལ། འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དེ་ནས་ད་ ད་ང་རང་ད་ཅིག་ད་ལོ་ད་ཡག་ད་རྒས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ཨེ་ནི་ཅིག་རྩ་བའི་གཟུགས་པོའི་གནས་སྟངས་དེ་བདེ་ཐག་ཆོད་ཡོད། ཨེ་ནི་ལྷག་པར་ཅིག་བསམ་བློ་ཆ་བཞག་ན་ཅིག་ད་རྒས་པའི་ཡང་ཅིག་རྫི་བདེ་བའི་གནས་ཚུལ་རེད་ད་ཁྱོན་ནས་མི་འདུག་ད་དེ་འདྲ་ཡིན་དུས་ཚེ་ཅིག་ལོ་བརྒྱ་ཕྲག་སྐོར་བསྡད་ཐུབ་ཡག་གི་ང་རེ་བ་རྒྱག་གི་ཡོད་ལ་སྨོན་ལམ་རྒྱག་གི་ཡོད། ཁྱེད་རང་ཚོ་བློ་བདེ་པོ་བྱེད། ཨ་ནི་བར་སྐབས་ང་དེ་ཨ་མི་རི་ཀ་ཡོང་ཡག་རྒྱུ་མཚན་གཅིག་དེ་སྨན་བཅོས་བརྟག་དཔྱད་བྱས་བྱས་འདུག་སེ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཉེ་ཆར་རང་ང་ཕ་གིར་བརྟག་དཔྱད་བྱས་ནས་སྔས་མ་ལོ་གཉིས་ཀྱི་གོང་ལ་བརྟག་དཔྱད་བྱེད་དུས་གཅིག་ཨ་ནི་ལྒང་པའི་རྨེན་བུ་དེ་བ་ཅིག་ལ་ཡ་ཕྲན་བུ་ཅིག་འདི་ཞིག་འདུག་ནད་གཞི་ཞིག་འདུག་ཟེར་ནས་ཨེ་ན་འདི་ཟླ་གཉིས་སྨན་བཅོས་བྱས་བྱས་ད་ད་ནི་ཕ་གིར་བརྟག་དཔྱད་བྱས་པའི་ཁ་ཐུག་ལ་རྦད་དེ་ཤུལ་མེད་རེད་ཤག་ད་སྐྱོན་ཁྱོན་ནས་མི་འདུག་ཡག་པོ་ཞེ་དྲག་འདུག་ཟེར་ནས་འདུག་སེ་བཤད་སོང་། ས་དེ་ཡང་ཁྱེད་རང་ཚོ་ཅིག་གཏམ་བཟང་ཞིག་ཕལ་ཆེར་ཡིན་པའི་སྐད་ཆ་ཡིན། ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། བློ་སྦུ་ཚུགས་དོག་མ་བྱེད་པ་བྱས་བྱས་སོང་ཨ། བློ་རྒྱ་ཡངས་པོའི་ཐོག་ནས་དཔེ་སེམས་ཤུགས་ལྷག་བསམ་གཅིག་ཏུ་ཕ་གིར་དཀར་བ་བྱས་བྱས་འདུག་སེ་བཞུགས་ཨ། གཞན་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ནི་བོད་ནང་གི་གནས་ཚུལ་བྱུང་བ་རྣམས་ནི་ནམ་རྒྱུན་ལྟར་བོད་མི་ཚོས་མྱོང་བཞིན་པའི་དཀའ་སྡུག་ཁག་གི་གནས་སྟངས་འབའ་ཞིག་ཡིན་ལ། དེ་ཡང་བོད་མི་ཁག་ཅིག་གིས་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་མཚོན་པའི་རང་ལུས་མེར་སྲེག་བཏང་བ་དང་། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་གཏོར་བཤིག་ཐོག་གྲྭ་བཙུན་གྱི་གྲངས་འབོར་ཚད་བཀག་བཟོས་པ་སོགས་ཡིན་པ་རེད། ཕྱི་ལོ་2017ལོ་འདིའི་ནང་བོད་ནང་གི་བོད་མི་དྲུག་ནས་རང་ལུས་མེར་སྲེག་གནང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་ཅིང་། དེ་ཡང་ཕྱི་ཟླ་3པའི་ཚེས་18ཉིན་དཀར་མཛེས་ཉག་རོང་རྫོང་གི་རང་ལོ་24ཡིན་པ་པད་མ་རྒྱལ་མཚན་ལགས་ཀྱིས་དཀར་མཛེས་རྫོང་ཐོག་ཏུ་རང་ལུས་མེར་སྲེག་གནང་ཞིང་། ཁོང་སྐབས་དེར་མ་གྲོངས་པར་སྨན་ཁང་དུ་སྐྱེལ་ཐུབ་པ་བྱུང་ཡོད། འོན་ཀྱང་ཁོང་རྒྱ་མིའི་ཉེན་རྟོག་པའི་ལག་ཏུ་མ་ཤོར་རྒྱུར་བོད་མི་ཚོས་སྲུང་སྐྱོབ་བྱེད་ཐབས་བྱས་པའི་རྐྱེན་གྱིས་བོད་མི་མང་པོ་ཞིག་འཇུ་བཟུང་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། ཡང་ཕྱི་ཟླ་4པའི་ཚེས་15ཉིན་རང་ལོ་39ཡིན་པ་དབང་ཕྱུག་ཚེ་བརྟན་ལགས་ཀྱིས་དཀར་མཛེས་རྫོང་ཐོག་ཏུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་ཞིང་། ཁོང་ནི་ཉག་རོང་དང་དཀར་མཛེས་རྫོང་འབྲེལ་མཚམས་ཨ་སེ་བོད་ཐུའུ་ཁོག་བཞི་མདོ་ཡུལ་ཚོ་ནས་ཡིན་པ་བརྗོད་མཁན་ཡོད་པ་རེད། ཡང་ཕྱི་ཟླ་5པའི་ཚེས་5ཉིན་ལོ་ན་16ཡིན་པ་ཀན་ལྷོའམ་མདོ་ལྷོ་བསང་ཆུ་རྫོང་གི་འབོ་ར་དགོན་པའི་དགེ་འདུན་པ་ཕྱག་རྡོར་སྐྱབས་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་རྒྱ་ནག་གི་ཉེན་རྟོག་པ་འཕྲལ་མར་སླེབས་ཏེ་ཁོང་གི་ལུས་པོའི་སྟེང་གི་མེ་བསད་དེ་ཁྱེར་བ་ནས་བཟུང་། ཁོང་འཆི་གསོན་གྱི་གནས་བབ་ད་དུང་ཡང་ཤེས་རྟོགས་མེད་པར་ལུས་ཡོད་པ་རེད། ཕྱི་ཟླ་5པའི་ཚེས་19ཉིན་མདོ་སྨད་མཚོ་སྔོན་གཅན་ཚ་རྫོང་གི་སྣང་ར་ཡུལ་ཚོའི་གྱེར་སྟེང་དགོན་པའི་དགེ་འདུན་པ་འཇམ་དབྱངས་བློ་གསལ་ལགས་ཀྱིས་གཅན་ཚ་རྫོང་མི་དམངས་སྨན་ཁང་གི་ཉེ་འཁྲིས་སུ་རང་ལུས་མེར་སྲེག་གི་ངོ་རྒོལ་གནང་སྟེ་ཁོང་ཡང་འདས་གྲོངས་སུ་ཕྱིན་ཡོད་པ་རེད། དེ་ནས་ཟླ་བ་འགའ་ཤས་རིང་བོད་ནང་རང་ལུས་མེར་སྲེག་གནང་མཁན་མ་བྱུང་ཞིང་། སླར་ཡང་ཕྱི་ཟླ་11པའི་ཚེས་26ཉིན་དགུང་གྲངས་63ཙམ་ཡིན་པ་བསྟན་དགའ་ལགས་ཀྱིས་དཀར་མཛེས་རྫོང་ཐོག་ཏུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་ཡོད་པ་དང་། ཁོང་ནི་དཀར་མཛེས་དགོན་པའི་དགེ་འདུན་པ་ཞིག་རེད་འདུག་ཡང་ཉིན་ཤས་སྔོན་ཏེ་སྤྱི་ཟླ་12པའི་ཚེས་23ཉིན་ཨ་མདོ་རྔ་པ་རྫོང་ཐོག་ཏུ་རང་ལོ་30ཙམ་ཡིན་པ་དཀོན་དཔལ་ལགས་ཀྱིས་རང་ལུས་མེར་སྲེག་གནང་ཞིང་། ཕྱི་ཚེས་24ཉིན་ཁོང་འདས་གྲོངས་སུ་གྱུར་པའི་གནས་ཚུལ་ཐོན་ཡོད་པ་རེད། ཁོང་ནི་ཕྱི་ལོ་2009ལོ་ནས་བཟུང་ད་བར་བོད་ནང་ནས་རྒྱ་ནག་གཞུང་གིས་བོད་དུ་བཟུང་བའི་སྲིད་བྱུས་ལ་རང་ལུས་མེར་སྲེག་གནང་སྟེ་ངོ་རྒོལ་གནང་མཁན་152པ་དེ་ཡིན་པ་རེད། ཕྱོགས་མཚུངས་ཕྱི་ལོ་2017ལོ་འདིའི་ནང་རྒྱ་གར་བཙན་བྱོལ་བོད་མིའི་ཁྲོད་ནས་རང་ལུས་མེར་སྲེག་གནང་མཁན་མི་གཉིས་བྱུང་ཞིང་། དེ་ཡང་ཕྱི་ཟླ་7པའི་ཚེས་14ཉིན་ཝཱ་ཎ་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་སློབ་མ་རང་ལོ་20ཡིན་པ་བསྟན་འཛིན་ཆོས་དབྱིངས་ལགས་ནས་བོད་རྒྱལ་ལོ་ཞེས་རང་ལུས་མེར་སྲེག་བཏང་ཞིང་། ཉིན་ཤས་རྗེས་རྒྱ་གར་གྱི་ལྡི་ལིའི་སྨན་ཁང་ཞིག་གི་ནང་འདས་གྲོངས་སུ་གྱུར་བ་དང་། ཡང་ཕྱི་ཟླ་7པའི་ཚེས་29ཉིན་རྡ་རམ་ས་ལའི་གླིང་སྐོར་ལམ་དུ་དོན་གྲུབ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་ཡོད་པ་རེད། ཁོང་ནི་བཙན་བྱོལ་ནང་ནས་བོད་མི་རང་ལུས་མེར་སྲེག་གནང་མཁན་10པ་དེ་ཆགས་འདུག་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་མུ་མཐུད་བྱེད་བཞིན་ཡོད་པ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཅས་ནས་གཅིག་གྱུར་གྱིས་ངོས་འཛིན་བྱས་ཡོད་ཅིང་། ལྷག་པར་དུ་ཕྱི་ལོ་2017ལོ་འདིའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ནང་བསྟན་གྱི་བཤད་གྲྭ་ཆེ་ཤོས་གསེར་རྟ་བླ་རུང་སྒར་དང་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་གི་སྡོད་ཁང་གཏོར་བཤིག་དང་གྲྭ་བཙུན་ཕྱིར་འབུད། མ་འོངས་པར་གྲྭ་བཙུན་གྱི་གྲངས་འབོར་ཚད་བཀག་སོགས་བྱས་པའི་དམ་དྲག་གི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད། གསེར་རྟ་བླ་རུང་སྒར་ཆ་མཚོན་ན་ཕྱི་ལོ་2016ལོ་ནས་འགོ་བཙུགས་ཏེ་ཕྱི་ལོ་2017གྱི་ཕྱི་ཟླ་5པ་བར་བླ་རུང་སྒར་གྱི་སྡོད་ཁང་གྲངས་4725གཏོར་བཤིག་བཏང་བ་དང་། གྲྭ་བཙུན་མི་གྲངས་4828ཕྱིར་འབུད་བཏང་ཡོད་པ་རེད། གསེར་རྟ་བླ་རུང་སྒར་གྱི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལགས་ཀྱིས། གསེར་རྟ་ཆོས་སྒར་འདིར་ད་ལྟའི་དཀའ་ངལ་འཕྲད་བཞིན་པ་འདི་ལོ་ངོ་40ནང་བྱུང་མ་མྱོང་བ་ཞིག་ཡིན་པ་གསུངས་པ་དང་སྦྲགས། གྲྭ་བཙུན་ཚོས་སངས་རྒྱས་ཀྱི་གསུང་དང་བླ་མའི་བཀར་བརྩིས་ནས་བཟོད་སྒོམ་ཆེན་པོ་བྱེད་དགོས་པའི་སྐུལ་མ་གནང་ཡོད། གསེར་རྟ་བླ་རུང་སྒར་གཏོར་བཤིག་གི་གནས་ཚུལ་ཐད་དབུས་བོད་མིའི་སྒྲིག་འཛུགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀ། ཡུ་རོབ་མཉམ་འབྲེལ་གཞུང་སོགས་མང་པོར་བླ་རུང་སྒར་གཏོར་བཤིག་དང་གྲྭ་བཙུན་ཕྱིར་འབུད་མི་ཡོང་བར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཤུགས་ཆེ་ཞུས་པ་ལྟར། རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱུང་ཡོད་པ་རེད། གསེར་རྟ་བླ་རུང་སྒར་ནི་མཁན་ཆེན་འཇིགས་མེད་ཕུན་ཚོགས་དམ་པ་དེ་ཉིད་ཀྱིས་ཕྱག་བཏབ་པ་ཞིག་ཡིན་པ་རེད། དེ་བཞིན་འདི་ལོ་ཕྱི་ཟླ་8པ་ཙམ་ནས་ཁམས་དཀར་མཛེས་ཁུལ་ཡོད་པའི་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་གི་གྲྭ་བཙུན་གྱི་སྡོད་ཁང་གཏོར་བཤིག་བཏང་འགོ་བཙུགས་ཏེ། ལོ་འདི་གཅིག་པུའི་ནང་གྲྭ་ཤག་2000་གཏོར་བཤིག་དང་གྲྭ་བཙུན་བསྡོམས་2000་ཙམ་ཕྱིར་འབུད་གཏོང་རྒྱུ་ཡིན་པ་ས་གནས་རྒྱ་ནག་གཞུང་གིས་བཀོད་ཁྱབ་བཏང་ཡོད་པ་རེད། ཡ་ཆེན་སྒར་རམ་ཨ་ཁྱུག་སྒར་ནི་མཁན་པོ་ཨ་ཁྱུག་གམ་གྲུབ་དབང་ལུང་རྟོགས་རྒྱལ་མཚན་མཆོག་གིས་ཕྱག་བཏབ་པ་ཞིག་ཡིན་འདུག། དེ་བཞིན་ལོ་འདིའི་ནང་བོད་མི་མང་པོ་ཞིག་རྒྱ་མིའི་བཙོན་ཁང་དུ་བཅུག་པ་དང་། ཡང་མང་པོ་ཞིག་བཙོན་ཁང་ནས་དུས་ཚོད་གཙང་སྟེ་གློད་གྲོལ་བྱུང་བ་ཡང་བྱུང་ཡོད་ཅིང་། དེའི་ཁོངས་ནས་འཇིགས་བྲལ་ཞེས་པ་བོད་ནང་གི་དངོས་ཡོད་གནས་སྟངས་ཀྱི་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་བོད་ནས་གསང་སྟབས་ཀྱིས་བྲོས་བྱོལ་དུ་ཕེབས་ནས། ཉེ་ཆར་ཕྱི་ཟླ་12པའི་ཚེས་25ཉིན་ཨ་མི་རི་ཀའི་ནུབ་རྒྱུད་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་ཁོང་གི་བཟའ་ཟླ་བུ་ཕྲུག་དང་མཉམ་འཛོམས་བྱུང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཆེ་ཁག་གཉིས་ནི་འཛིན་སྐྱོང་དང་གྲོས་ཚོགས་ཀྱི་ལས་དོན་གཉིས་དེ་ཡིན་ཞིང་། འཛིན་སྐྱོང་གི་ལས་དོན་ནི་སྲིད་སྐྱོང་དབུས་པའི་བཀའ་ཤག་གི་ཐུགས་འགན་གཙོ་བོ་བཞེས་ཤིང་། གྲོས་ཚོགས་ཀྱི་ཁྲིམས་བཟོའི་ལས་དོན་ཁག་ནི་སྤྱི་འཐུས་གྲོས་ཚོགས་ནས་གཏན་འབེབས་གནང་གི་ཡོད་པ་རེད། ཕྱི་ལོ་2017ལོ་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་རྒྱ་གར་ནང་དང་ཕྱིའི་ཡུལ་གྲུ་ཁག་མང་པོ་ཞིག་གི་ནང་གཞུང་དོན་ཕྱོགས་ཕེབས་གནང་བའི་ཁོངས་ནས་ཕྱིའི་ཡུལ་གྲུ་ཁག་ཏུ་ཕེབས་པའི་སྐོར་སྙིང་བསྡུས་ཤིག་ཞུས་པ་ཡིན་ན། ཕྱི་ཟླ་2པའི་ནང་ཉི་ཧོང་དང་། ཕྱི་ཟླ་4པ་དང་5པའི་ཟླ་འགོ་བར་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན། ཕྱི་ཟླ་5པའི་ནང་ཨ་མི་རི་ཀ། ཕྱི་ཟླ་8པའི་ནང་ཉིན་8ཙམ་རིང་ཨོ་སི་ཀྲེ་ལི་ཡ། ཕྱི་ཟླ་8པའི་ཟླ་མཇུག་ནས་9པའི་ཚེས་11བར་ཨ་མི་རི་ཀ། ཕྱི་ཟླ་9པའི་ནང་མེག་སི་ཀོ། ཕྱི་ཟླ་11པའི་ནང་ཌེན་མཱརཀ་དང་ནོར་ཝེ། སུའེ་ཌེན། ཁེ་ན་ཌ་དང་ཨིང་ལན། ཕྱི་ཟླ་12པའི་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་དོན་གདུང་སེམས་མཉམ་སྐྱེའི་ལས་འགུལ་ཐོག་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་སྤྱི་འཐུས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱང་ཆེད་ཕེབས་གནང་འདུག། ཕྱི་ཟླ་10པའི་ཚེས་6ནས་8བར་ཉིན་གྲངས་གསུམ་རིང་སྲིད་སྐྱོང་བློ་བཟང་སེང་གེ་ལགས་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལམ་ཕྱོགས་མཚོན་པའི་ལྔ་དང་50འི་འཆར་སྣང་གི་ཚོགས་འདུ་དེ་སྐོང་ཚོགས་གནང་ཡོད། ཚོགས་འདུ་འདིའི་ཐོག་ཆེད་དུ་མགྲོན་འབོད་ཞུས་པའི་སྐུ་མགྲོན་མང་ཆེ་བ་ཕྱི་རྒྱལ་བ་ཆབ་སྲིད་མི་སྣ་དང་མཁས་དབང་། བོད་དོན་ཐད་རྒྱུན་རིང་ལས་ཀ་བྱས་མྱོང་མཁན་སོགས་ཡིན་པ་རེད། དེ་དང་ཕྱོགས་མཚུངས་བོད་མིའི་ཁོངས་སུ་བཀའ་ཟུར་རྣམ་པ་དང་བོད་རིགས་ལས་འགུལ་བ་དང་ཤེས་ལྡན་མི་སྣ་ཁག་ཅིག་ཀྱང་གདན་འདྲེན་ཞུས་ཡོད་པ་རེད། ཡང་སྤྱི་འཐུས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཀྱང་བོད་དོན་ཞུ་གཏུག་ཆེད་ཕྱི་ཟླ་8པའི་ཟླ་མཇུག་ནས་ཕྱི་ཟླ་9པའི་ཟླ་འགོ་བར་གཟའ་འཁོར་གཅིག་ཙམ་རིང་སུའུ་ཙི་ལན་དུ་ཕེབས་ཏེ། ཡུལ་དེའི་གྲོས་ཚོགས་ཀྱི་ཚོགས་གཙོ་ལ་སོགས་པ་ཆབ་སྲིད་མི་སྣ་དང་། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་མི་སྣ་སོགས་དང་མཇལ་འཕྲད་གནང་སྟེ། བོད་ནང་གི་ད་ལྟའི་གནས་བབ་དང་རང་ལུས་མེར་སྲེག་དང་འབྲེལ་བའི་གནད་དོན། བོད་ཀྱི་སྐད་ཡིག་དང་ཁོར་ཡུག་གི་གནས་བབ་སོགས་ཞིབ་ཕྲ་འགྲེལ་བརྗོད་གསལ་བཤད་གནང་ཡོད་པ་རེད། ཡང་ཕྱི་ཟླ་12པའི་ནང་ཨ་མི་རི་ཀར་ཕེབས་ཏེ། ཨ་རིའི་ནང་གནས་པའི་བོད་མིས་གོ་སྒྲིག་ཞུས་པའི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཆེ་ཤོས་སུ་ངོས་བཟུང་བ། གྲོང་ཁྱེར་ནིའུ་ཡོག་ཏུ་སྤེལ་བའི་བོད་དོན་གདུང་སེམས་མཉམ་སྐྱེའི་ལས་འགུལ་ཐོག་མཉམ་ཞུགས་གནང་བ་དང་། དེ་ནས་རྒྱལ་ས་ཝ་ཤིང་ཊོན་དུ་ཆེད་ཕེབས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཞིང་། ཡང་ཨ་མི་རི་ཀའི་ནུབ་རྒྱུད་ས་ཁུལ་ཀ་ལི་ཧྥོར་ནི་ཡ་དང་སོལ་ལེག་བཅས་ཀྱི་ནང་ཕེབས་ཏེ། ས་གནས་བོད་རིགས་མང་ཚོགས་དང་མཇལ་འཕྲད་དང་། ས་ཁུལ་དེ་དག་གི་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་མི་སྣ་སོགས་དང་མཇལ་འཕྲད་གནང་ཡོད་པ་རེད། ཡང་བཙན་བྱོལ་ནང་གི་བྱུང་བའི་གནས་ཚུལ་གཞན་ཞིག་ནི། གཡུང་དྲུང་བོན་གྱི་བསྟན་བདག་སྨན་རི་ཁྲི་འཛིན་33པ་སྐྱབས་རྗེ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་ཕྱི་ལོ་2017ཕྱི་ཟླ་9པའི་ཚེས་14ཕྱི་དྲོ་དགོངས་པ་རྫོགས་པའི་ཚུལ་མཛད་ཡོད་པ་དང་། ཁོང་ནི་ཕྱི་ལོ་1921ལོར་སྐུ་འཁྲུངས་ཤིང་། ཕྱི་ལོ་1960ཐམ་པའི་ལོར་རྒྱ་གར་དུ་བཙན་བྱོལ་དུ་ཕེབས་པ་ནས་བཟུང་། གཡུང་དྲུང་བོན་གྱི་བསྟན་པ་མི་ནུབ་སླར་གསོའི་ཆེད་ཐུགས་ཁུར་མཛད་འཕྲིན་ཧ་ལས་པའི་ཆེན་པོ་བཞེས་ཡོད་པ་རེད། ཡང་ཕྱི་ལོ་2017ཕྱི་ཟླ་4པའི་ཚེས་21ཉིན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་103པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཞིང་། དགའ་ལྡན་ཁྲི་ཐོག་102པ་སྐྱབས་རྗེ་རི་རྫོང་རྒྱལ་སྲས་རིན་པོ་ཆེ་མཆོག་དགོངས་ཞུ་བཀའ་འཁྲོལ་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐབས་དེ་དུས་ཀྱི་ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ལ་སྔ་ལོ་ཕྱི་ཟླ་10པའི་ཚེས་19ཉིན་དགའ་ལྡན་ཁྲི་ཐོག་103པར་བསྐོ་སྩལ་ཕྱག་རྟགས་ཕེབས་ཅིང་། ཕྱི་ཟླ་11པའི་ཚེས་5ཉིན་ཁྲི་གསོལ་ཞུས་ཡོད་པ་རེད། དགའ་ལྡན་ཁྲི་ཐོག་103པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནི་ཕྱི་ལོ་1937ལོར་ཁམས་ཡ་རར་སྐུ་འཁྲུངས་ཤིང་། ས་གནས་དེའི་ནང་གི་ཡ་ར་དགོན་པར་སྐུ་ཆུང་དུས་སྐབས་ཆོས་ཞུགས་གནང་རྗེས། དགུང་ལོ་16ཐོག་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་ཆོས་ཞུགས་ཀྱིས་གཞུང་ཆེན་ཁག་ལ་གསན་བསམ་རྒྱ་ཆེ་གནང་ཡོད་པ་རེད། རིན་པོ་ཆེ་དགོངས་པ་རྫོགས་རྗེས་རི་བོ་དགེ་ལུགས་པའི་ཕྱག་སྲོལ་ལྟར་ཉེ་བའི་རིགས་བདག་བྱང་རྩེ་ཆོས་རྗེ་བློ་བཟང་བསྟན་འཛིན་རིན་པོ་ཆེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་2017ཟླ་བ་6པའི་ཚེས་4ཉིན་དགའ་ལྡན་ཁྲི་ཐོག་104པར་བསྐོ་བཞག་བཀའ་ཡིག་སྩལ་ཞིང་། ཕྱི་ཟླ་8པའི་ཚེས་4ཉིན་དགའ་ལྡན་རྣམ་པར་རྒྱལ་བའི་ཚོགས་ཆེན་གྱི་ནང་སྔར་སྲོལ་བཞིན་ཁྲི་གསོལ་ཞུས་ཡོད་པ་རེད། གོང་དུ་གཟིགས་པ་འདི་དག་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གཞི་ལ་བཞག་པའི་ཐོག་ནས་བོད་ཕྱི་ནང་གི་གནས་ཚུལ་བྱུང་བ་ཁག་ལ་བསྐྱར་ལྟ་ཞུས་པ་ཞིག་ཡིན། སླར་ཡང་རྣམ་པ་ཚོར་ཕྱི་ལོ་2018་ཀྱི་ལོ་གསར་པ་འདིའི་ནང་བཀྲ་ཤིས་པ་དང་ནད་མེད་པ། བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ།